This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་བོད་རྒྱལ་ལོ་2145 རབ་བྱུང་17པའི་རབ་གནས་ས་ཁྱི་བོད་ཟླ་དང་པོའི་ཚེས་25དང་རེས་གཟའ་ཉི་མ། སྤྱི་ལོ་2018ལོའི་སྤྱི་ཟླ་3པའི་ཚེས་11ཉིན་གྱི་ལེ་ཚན་ཁག་སྙན་སྒྲོན་ཞུ་གི་ཡོད། དེ་རིང་གི་གཏམ་གླེང་གི་ལེ་ཚན་ནང་། ཤེས་རིག་ལྷན་ཁང་གི་སློབ་སྟོན་ལྷན་ཚོགས་ཐེངས་དྲུག་པའི་ཐོག་ཤེས་ཡོན་སློབ་སྦྱོང་ཚད་གཞི་བཟོ་ཕྱོགས་ཀྱི་སྐོར་ལ་ཚོགས་འདུ་གནང་ཡོད་པ་དེའི་ཐད་ལ་བགྲོ་གླེང་གནང་པའི་གནས་ཚུལ་ཞིག་སྙན་སྒྲོན་ཞུ་རྒྱུ་དང་། སྔོན་ལ་ང་ཚོའི་ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཐེངས་འདིའི་གསར་འགྱུར་ཁག་ཕྲན་བསྟན་འཛིན་ནོར་བུས་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་གྲོས་ཚོགས་འོག་མའི་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནན་སི་ཕེ་ལོ་སི་མཆོག་གིས་གསུམ་བཅུའི་དུས་དྲན་ཐེངས་59པའི་ཐོག་གསུང་འཕྲིན་སྩལ་གནང་བར། བོད་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་སུ། རྒྱལ་སྤྱིའི་ཐོག་ནས་སྔར་ལས་ལྷག་པའི་རྒྱབ་སྐྱོར་ཡོང་ཐབས་གནང་གལ་ཆེ་ལུགས་གསུངས་ཡོད་པ་རེད། ཕྱོགས་མཚུངས་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་སེ་ནེ་ཊར་པེ་ཊྲིག་ལི་ཧེ་མཆོག་གིས་གྲོས་ཚོགས་གོང་མའི་ནང་གྲོས་འཆར་ཞིག་འདོན་གནང་མཛད་ཡོད་པ་དང་། དེའི་ནང་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་། རང་ཐག་རང་གཅོད་ཀྱི་ཐོབ་ཐང་ཚུད་པའི་བོད་མིའི་རང་དབང་བཅས་པར་རྒྱབ་སྐྱོར་བསྐྱར་ནན་གནང་འདུག་ཡང་ལྕམ་སྐུ་ནན་སི་ཕེ་ལོ་སི་མཆོག་གི་གསུང་འཕྲིན་ནང་། ང་ཚོས་དཔལ་འབྱོར་ཁོ་ནར་གླེང་བ་ལས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཐོག་གླེང་སློང་མ་གནང་བར་བཞུགས་པ་ཡིན་ན། དེ་ནི་འཛམ་གླིང་གི་ཕྱོགས་གང་སར་འགྲོ་བ་མིའི་ཐོབ་ཐང་གི་ཐོག་གཏམ་བཤད་བྱེད་པའི་བཟང་སྤྱོད་ཀྱི་འགན་ཁུར་དེ་ང་ཚོས་འདོར་བ་རེད་ཅེས་ལྕམ་ནན་སི་ཕེ་ལོ་སི་མཆོག་གིས་ནན་བརྗོད་གནང་ཡོད་པ་རེད། ང་ཚོས་༸གོང་ས་ཏཱ་ལའི་བླ་མ་མཆོག་དང་བོད་མི་མི་མང་ལ་ཡིད་ཆེས་སླར་གསོ་བྱས་ཏེ། བོད་མིར་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་དང་། ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཡོང་རྒྱུར་འབད་བརྩོན་སྔར་ལས་ལྷག་པ་ཞིག་གནང་དགོས་ཀྱི་རེད་ཅེས་མུ་མཐུད་གསུངས་ཡོད་པ་རེད། ཡང་ལྕམ་ནན་སི་ཕེ་ལོ་སི་མཆོག་གི་གསུང་འཕྲིན་ནང་། དེང་དུས་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པའི་གནས་སྟངས་ཡ་ང་བ་ཞིག་བོད་ནང་ལ་ཡོད་བཞིན་པ་དེར། ཞི་བདེར་དགའ་བའི་སྐྱེ་བོ་ཀུན་གྱིས་བོད་དོན་གཏམ་བཤད་གནང་དགོས་ཤིང་། ཇི་སྲིད་བོད་མི་སྐྱེས་ཕོ་མོ་བྱིས་པ་བཅས་པར་རང་གི་ཆོས་དང་རིག་གཞུང་རང་དབང་དང་ཆེ་མཐོང་ལྡན་པའི་ཐོག་ནས་ལག་བསྟར་གནང་རྒྱུའི་རང་དབང་མ་ཐོབ་ཀྱི་བར་དུ། དེ་སྲིད་དུ་རྒྱལ་སྤྱིའི་ཐོག་ནས་བོད་དོན་གཏམ་བཤད་གནང་དགོས་པ་ཡིན་ཞེས་ལྕམ་ནན་སི་ཕེ་ལོ་སི་མཆོག་གིས་གསུངས་ཡོད་པ་རེད། དེ་བཞིན་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་སེ་ནེ་ཊར་པེ་ཊྲིག་ལེན་ཧི་གིས་གསུངས་པར། གྲོས་ཚོགས་གོང་མའི་ནང་གྲོས་གཞི་གྲོས་འཆར་ཞིག་བཏོན་གནང་མཛད་པའི་སྐོར་ལ། བོད་མིའི་གཞི་རིམ་འགྲོ་བ་མིའི་ཐོབ་ཐང་དང་རང་ཐག་རང་གཅོད་ཀྱི་ཐོབ་ཐང་། རང་དབང་བཅས་པར་རྒྱབ་སྐྱོར་བསྐྱར་ནན་གནང་ཡོད་ཅིང་། ཁོང་གིས་གསུངས་པར། རྒྱལ་མཆོག་སྐུ་ཕྲེང་14པའི་ཡང་སྲིད་རྩད་གཅོད་དང་གཏན་འཁེལ་གནང་ཕྱོགས་ཐད། བོད་མིའི་སྔར་སྲོལ་བཞིན་བོད་མིའི་ནང་ཆོས་ཀྱི་བླ་ཆེན་དང་རྒྱ་ཆེའི་བོད་མི་ཚོའི་ཐོབ་ཐང་ཞིག་ཡིན་དགོས་པའི་སྐོར་གསུངས་ཡོད་པ་རེད། ལྷག་པར་དུ་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་ཕྱི་ལོ་2002ཀྱི་ལོར་ཨ་རིའི་གྲོས་ཚོགས་ཀྱི་ནང་གཏན་འབེབས་གནང་པའི་བོད་དོན་སྲིད་བྱུས་ཀྱི་ཁྲིམས་ཡིག་ལག་བསྟར་གནང་དགོས་པའི་སྐོར་གསུངས་ཡོད་པ་རེད། དེ་བཞིན་རྒྱ་ནག་གཞུང་གིས་བོད་ནང་ཆོས་ལུགས་བྱེད་སྒོར་ཐེ་བྱུས་མཚམས་འཇོག་དང་། ཨ་རིའི་གཞུང་ཚབ་ཀྱིས་༸གོང་ས་མཆོག་གིས་ངོས་འཛིན་གནང་པའི་པཎ་ཆེན་རིན་པོ་ཆེར་མཇལ་འཕྲད་གནང་དགོས་པ་དང་། བོད་ཀྱི་རྒྱལ་ས་ལྷ་སར་ཨ་རིའི་གཞུང་ཚབ་ཡན་ལག་འཛུགས་དགོས་པ་སོགས་སྐུ་ཚབ་སེ་ནེ་ཊར་པེ་ཊྲིག་ལེ་ཧི་མཆོག་གིས་གསུངས་ཡོད་པའི་གནས་ཚུལ་འཁོད་བཞག་ཡང་ད་རེས་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ལ་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་འདིར། ཐའེ་ཝན་ནང་ཡོད་པའི་བོད་མི་དང་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཚོས་དྲན་གསོའི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་ཡོད་པ་རེད། ད་རེས་ཀྱི་ལས་འགུལ་འདིའི་ཐོག་ཐའེ་ཝན་གྱི་གྲོས་ཚོགས་ཀྱི་འཐུས་མིས་བོད་ཀྱི་རིག་གཞུང་སྲུང་སྐྱོབ་དང་། ༸གོང་ས་མཆོག་གིས་དབུས་པའི་བཙན་བྱོལ་བོད་མི་ཚོ་ཕ་ཡུལ་བོད་ལྗོངས་སུ་ཕྱིར་ལོག་བྱ་རྒྱུར་རྒྱབ་སྐྱོར་མཚོན་པའི་གཏམ་བཤད་ཀྱང་གནང་ཡོད་པ་རེད། ཐའེ་ཝན་གྱི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་བཀའ་ཤག་གི་གསུང་འཕྲིན་རྒྱ་སྐད་ཀྱི་ཐོག་ངོ་སྤྲོད་གནང་ཡོད་པ་དང་། དེ་བཞིན་ཐའེ་ཝན་གྲོས་ཚོགས་ཀྱི་འཐུས་མི་ཡང་མཉམ་ཞུགས་གནང་ཡོད་པས། ཐའེ་ཝན་གྱི་ གྲོས་ཚོགས་འཐུས་མི་ཚོས་གསུངས་པར། བོད་ཀྱི་རྒྱལ་དར་ཐེ་ཝན་ལ་ལྷབ་ལྷུབ་ཏུ་གཡོ་ཆོག་པ་དང་། ངས་འདིར་འབོད་སྐུལ་ཞུ་རྒྱུར། ཐེ་ཝན་རྒྱལ་ཁབ་ཅིག་གི་ངོས་ནས་བློ་སྟོབས་དགོས་པ་དང་། བློ་སྟོབས་ལྡན་པའི་རྒྱལ་ཁབ་ཅིག་གི་ངོས་ནས་བོད་རྒྱལ་ཁབ་འདི་ཡང་བློ་སྟོབས་ལྡན་པའི་ངང་མུ་མཐུད་ནས་གནས་ཐུབ་རྒྱུར་རོགས་སྐྱོར་ཞུ་དགོས། འདི་ནི་ང་ཚོས་ཐེ་ཝན་ནས་བྱེད་ཐུབ་པ་འདི་རེད། ང་ཚོའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། མགོན་པོ་གང་ཉིད་སྐུ་ཁམས་གསལ་ཞིང་ཐུགས་དགྱེས་པོ་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན་ལ། དུས་མཚུངས་ཐེ་ཝན་ལ་ཡོད་པའི་བོད་ཀྱི་གྲོགས་པོ་ཚོ་མུ་མཐུད་བློ་སྟོབས་ལྡན་པའི་ངང་ནས་དགོས་པ་དང་། ང་ཚོས་གནས་དགོས་པ་དང་། ང་ཚོས་མུ་མཐུད་དེ་ཁྱེད་ཚོ་མཉམ་དུ་བསྐྱོད་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། འདི་ལོའི་ཐེ་ཝན་གྱི་ལས་འགུལ་དེའི་བརྗོད་གཞི་གཙོ་བོ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་ཕྱིར་ཕེབས་དགོས་ཀྱི་ཡོད་པའི་སྐོར་འཁོད་ཡོད་པ་དང་། དེ་བཞིན་ང་ཚོའི་སྐད་ཡིག་དང་ང་ཚོའི་ཐོབ་ཐང་ཞེས་པའི་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ཐོག་ལ་ནན་བརྗོད་གནང་ཡོད་པ་རེད། ཡང་ཐེ་ཝན་ནང་ལ་གཏམ་བརྗོད་མཇུག་སྒྲིལ་གནང་བའི་མཚམས་འདིར། ཐེ་ཝན་ལ་ཡོད་པའི་བོད་པའི་དགེ་འདུན་པ་ཚོས་དབུ་ཁྲིད་དེ་སྨོན་ལམ་འདོན་གནང་པའི་ཐོག་ནས་གོམ་བགྲོད་དང་སྐད་འབོད་དབུ་འཛུགས་གནང་ཡོད་ལ། བོད་མི་ཁག་ཅིག་གིས་སྐུ་ཕྱག་ཕུལ་བའི་ལམ་ནས་ལས་འགུལ་ནང་མཉམ་ཞུགས་གནང་ཡོད་པ་རེད། ཐེ་ཝན་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོས་ལག་ཏུ་བོད་ཀྱི་རྒྱལ་དར་དང་། རྒྱ་ཡིག་དང་དབྱིན་ཡིག་ཐོག་བྱམས་བརྩེ་ནི་ཞི་བདེའི་སྟོབས་ཤུགས་ཤིག་ཡིན། བོད་མིར་རང་དབང་དང་འགྲོ་བ་མིའི་ཐོབ་ཐང་དགོས། ནང་ཆོས་ནི་བོད་མིའི་ཚེ་སྲོག་ཡིན་ཞེས་འཁོད་ཡོད་པའི་ཡིག་བྱང་ཡང་འཁྱེར་ཡོད་པ་རེད། ཡང་རྒྱ་ནག་གུང་ཁྲན་ཏང་གི་གཞུང་འཛིན་དམར་ཤོག་ཚོགས་པའི་འགོ་ཁྲིད་ཞི་ཅིན་ཕིང་གི་དབང་ཆ་ཚད་བཀག་བཟོ་རྒྱུའི་རྩ་ཁྲིམས་ཕྱིར་འཐེན་གྱིས། ཞི་ཅིན་ཕིང་གིས་དེ་སྔོན་མའོ་ཙེ་ཏུང་ནང་བཞིན་རྒྱ་ནག་གཞུང་གི་དབང་ཆ་མི་གཅིག་གིས་དུས་ཚོད་ངེས་མེད་ཐོག་ལ་འཛིན་རྒྱུའི་ལམ་ལུགས་ལྟར་བཟོ་རྒྱུའི་དགོངས་འཆར་བཏོན་ཡོད་པ་དེའི་ཐད། རིང་མིན་འཐུས་མི་ཚོགས་ཆེན་གྱི་སར་གཏན་འབེབས་བཟོ་བཞིན་པའི་གནད་དོན་འདིའི་ཐད། རྒྱ་ནག་ནང་གི་རྩོམ་སྒྲིག་མཁན་གྲགས་ཅན་མའོ་པོ་གིས་གསུངས་པར། གནད་དོན་དེ་ནི་ཆེས་ཉེན་ཁ་དང་ཡ་ཡུད་ཆེ་བའི་གནད་དོན་ཞིག་ཡིན་པས། ང་རང་མཚན་མོ་ཡང་གཉིད་ཁུག་གི་མི་འདུག་ཅེས་གསུངས་ཡོད་པའི་གནས་ཚུལ་ཡང་འཁོད་བཞག་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་ང་ཚོའི་གཏམ་གླེང་གི་ཞལ་པར་དེ་གསན་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ཐེངས་འདིའི་གཏམ་གླེང་གི་ལེ་ཚན་དེའི་གོ་སྒྲིག་ཞུ་མཁན་གུས་མོ་རིག་ལྡན་སྒྲོལ་མ་ཡིན། ད་རིང་གི་ལེ་ཚན་ནང་ལ་ཡང་ཉེ་དུས་ད་བདུན་ཕྲག་འདིའི་ནང་ལ་ཞུ་དགོས་རེད། བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ལྷན་ཚོགས་ཐེངས་དྲུག་པ་དེ་ཚོགས་གནང་ཡོད་རེད། ཉིན་གྲངས་གཉིས་རིང་ག་ཚོགས་གནང་ཡོད་རེད། བྱས་ཙང་ལྷན་ཚོགས་དེའི་ཐོག་ལ་ཡང་ཨ་ནི་བོད་པའི་ད་སློབ་གྲྭ་ཁག་གི་ནང་ལ་ཡང་ཤེས་ཡོན་ཡར་རྒྱས་གཏང་ཕྱོགས་བྱེད་ཀྱི་སྐོར་ལ་ཡང་བཀའ་མོལ་ག་རེ་བྱུང་ཡོད་མེད་དང་། ཨ་ནི་སྔ་ལོ་ལྷན་ཚོགས་ཐེངས་ལྔ་པ་གནང་པའི་སྐབས་ལ་ཡང་མཐུན་གྲོས་བྱུང་གནང་པ་དེ་ཚོའི་ལག་ལེན་ག་ག་ཚོད་འཁེལ་ཡོད་མེད། དེ་འདྲས་ཀྱི་སྐོར་ལ་ཡང་ཨ་ནི་ད་རེས་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོ་ད་ལྟ་བཞུགས་སྒར་རྡ་རམ་ས་ལ་ཡོད་པའི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་། ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལྷན་ཁང་གི་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་ཚེ་རིང་བསམ་གྲུབ་ལགས་གཉིས་གདན་འདྲེན་ཞུས་བྱས་རྣམ་པ་གཉིས་དང་བཀའ་མོལ་ཞུ་གི་ཡིན། དགེ་བཤེས་ལྷག་རྡོར་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས། ཚེ་རིང་བསམ་གྲུབ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། དགེ་བཤེས་ལགས། ད་ད་རེས་ཉི་མ་ཁ་ཤས་ཅིག་གི་གོང་དེ་བཞུགས་སྒར་རྡ་རམ་ས་ལ་ཤེས་ཡོན་ལྷན་ཚོགས་ཐེངས་དྲུག་པ་དེ་གནང་སོང་ང་། ཨ་ནི་དེའི་ཐོག་ལ་ཡ་ཉིན་གྲངས་གཉིས་ལ་ཡ་ལྷན་ཚོགས་དེ་གནང་ཡོད་དུས། ལྷན་ཚོགས་དེའི་ཐོག་ལ་ཡ་ཅིག་ད་གནད་འགག་ཡོད་པའི་གྲོས་གླེང་དང་གྲོས་བསྡུར་ག་རེ་བྱུང་ཡོད་ན། ད་སྤྱིར་བཏང་ང་ཚོ་ཤེས་ཡོན་ལྷན་ཚོགས་འདིའི་སྐབས་ལ་ང་ཚོ་སྤྱིར་བཏང་ད་བོད་པའི་གི་སློབ་གྲྭ་ཁག་གི་ད་ཤེས་ཡོན་གྱི་གནས་སྟངས་དེ་ག་འདྲས་ཆགས་ཀྱི་ཡོད་མེད། ད་གཙོ་བོ་དགེ་རྒན་གྱི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད། ད་སྤྱིར་བཏང་དེ་འདྲའི་སྐོར་ལ་བཤད་བསྡད་ཀྱི་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། དེ་རིང་ང་ཚོ་གི་ད་ཅིག་གལ་ཆེ་ཡ་འདྲ་བོ་ཅིག་ད་མང་པོ་སྤྱིར་བཏང་ཡོད་རེད་དེ། དེ་ནང་ནས་ད་ལྟ་གལ་ཆེ་ཤོས་གཅིག་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གནང་ཕྱོགས་དེའི་སྐོར་ལ་གལ་གནད་ཆེ་བ་གཅིག་བརྗོད་གཞི་གཅིག་བྱུང་ཡོད་རེད། དེ་ག་ནང་བཞིན་གྱི་ད་ལྟ་བོད་པའི་སློབ་གྲྭ་ཁག་གི་ནང་ལ་མོན་ཊེ་སོ་རི་གི་ལམ་ལུགས་དེ་ཨ་ནི་ག་ཚོད་ཟེར་ག་ཚོད་ད་ཤུགས་རྒྱག་དགོས་མིན་དང་། དེའི་སྒང་ལ་ཡང་བོད་པའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་མེད་པ་རྣམ་གཡེང་གི་དེ་འདྲའི་སྐད་ཆ་དེ་འདྲས་བྱུང་ཡོད་རེད། ད་དེ་དང་དེ་ལ་སོགས་པ་བརྗོད་གཞི་མང་པོ་ཅིག་ཨ་ནི་གལ་ཆེ་ཤོས་ཅིག་ད་སློབ་གྲྭ་སོ་སོའི་ནང་ལོགས་ལ་དགེ་རྒན་གྱི་ཤེས་ཚད་དེ་ད་གོང་མཐོར་བཏང་ཡས་ག་རེ་ག་རེ་བྱེད་དགོས་འདུག་ཟེར་བ། ཨ་ནི་ད་ག་ནང་བཞིན་སྤྱིར་བཏང་གི་བོད་པའི་གི་ད་སློབ་གྲྭ་ཁག་གཅིག་པུ་མ་ཡིན་པའི་བོད་པའི་གི་རིག་གནས་ཁག་འདྲ་མི་འདྲ་མང་པོ་ཅིག་ད་ཉམས་འགྲོ་གི་ཡོད་རེད། དེ་ཚོ་དེ་ཡང་དོ་སྣང་བྱེད་དགོས་འདུག་ཟེར་བ་ད་དེ་འདྲས་བྱུང་ཡོད་རེད་ལ། ཚེ་རིང་ལགས། ད་རེས་ཀྱི་ལྷན་ཚོགས་འདིའི་ཐོག་ལ་ཡ་ཨ་ནི་དམིགས་བསལ་བོད་པའི་སློབ་གྲྭ་ཁག་གི་ནང་ལ་ཡ་ཤེས་ཡོན་སློབ་གསོ་ཡར་རྒྱས་གཏང་ཕྱོགས་སྐོར་ལ་ཡ་བཀའ་མོལ་གཙོ་བོ་ག་རེ་བྱུང་ཡོད་ན། ད་གཙོ་བོ་འདྲ་བོ་ཅིག་ད་ལན་གྱི་ལྷན་ཚོགས་དྲུག་པའི་སྐབས་ལ་ད་གལ་ཆེ་ཤོས་ཅིག་ལྷན་ཚོགས་ལྔ་པའི་སྐབས་ལ་ད་ང་ཚོ་གྲོས་ཆོད་མང་པོ་བྱས་ཡོད་རེད། གྲོས་ཆོད་དེ་ཚོ་ལག་ལེན་ག་འདྲས་ཕྱིན་འདུག་མི་འདུག་འདི་བསྐྱར་ཞིབ་བྱེད་འདུག་གནང་རེད། འདིའི་རྗེས་ལ་ཨ་ནི་ང་ཚོ་གལ་ཆེ་ཤོས་གཅིག་ད་ལྟ་ག་རེ་ཆགས་འདུག་ཟེར་ན་སློབ་གྲྭ་སོ་སོའི་ནང་ལ་ད་ལྟ་འདི་ནང་ལ་ད་ལྟ་ཤེས་ཡོན་ལྷན་ཚོགས་ནང་ལ་ད་ལྟ་རྡ་ས་བོད་ཁྱིམ་མ་སུ་རི་བོད་ཁྱིམ་ད་ལྟ་སམ་བྷོ་ཊ་ད་ག་ནང་བཞིན་ག་ལོ་གངས་ཅན་བདེ་རྩ་ད་སློབ་གྲྭའི་སྡེ་ཁག་བཞི་ཆགས་ཀྱི་ཡོད་རེད། འདི་སྡེ་ཁག་བཞི་གི་ད་ཤེས་ཡོན་དང་འབྲེལ་ད་ཁོང་རང་ཚོ་འགན་འཛིན་དེ་ཚོ་བཅར་ཡོད་རེད། དེ་འདྲ་སོང་ཙང་སློབ་གྲྭ་སོ་སོའི་ནང་ལ་ད་ལྟ་ཚོགས་འདུ་ལྔ་པའི་སྐབས་ལ་གཏན་འབེབས་བྱས་པའི་གྲོས་ཆོད་ག་འདྲའི་ལག་ལེན་བསྟར་ཡོད་མེད་དང་ད་ག་ནང་བཞིན་སྲིད་བྱུས་ཐོག་ལ་ད་ལྟ་འགྲོ་བཞིན་པའི་གནས་སྟངས་ག་འདྲ་ཡོད་མེད་སྙན་ཞུས་རེད། ཨ་ནི་དེའི་དོན་ཚན་གཅིག་རེད། ད་དོན་ཚན་གཞན་པ་སོགས་ག་རེ་བྱས་ཟེར་ན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདི་ད་ལྟ་ང་ཚོ་ད་གལ་ཆེ་པོ་ཞེ་པོ་ཆགས་བསྡད་ཡོད་རེད། གོང་ས་མཆོག་གི་དགོངས་བཞེད་འདི་སློབ་གྲྭའི་ནང་སློབ་སྤེལ་ག་འདྲ་བྱེད་ཀྱི་ཡིན་མིན། ཨ་ནི་ད་ལྟའི་སྔ་དྲོའི་རིང་ད་ལྟ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནས་བསླབ་གཞི་རྩ་འཛིན་དང་ད་ག་ལ་བ་དགེ་རྒན་གྱི་ལག་དེབ་རེད། ཨ་ནི་ད་ག་ནང་བཞིན་གཞི་རིམ་འོག་མ་གོང་མ་གི་ཅིག་གི་བསླབ་གཞི་དེ་ཚོ་ད་ལྟ་ཏག་ཏག་ཅིག་ད་ལྟ་གྲུབ་ཡོད་མེད་པ་སོང་ཙང་སྔ་དྲོའི་རིང་ང་ཚོ་ད་བདུན་ཕྲག་གཅིག་ལ་གཞི་རིམ་འོག་མ་ནས་གཞི་རིམ་གོང་མ་བར་དུ་ཚོགས་ཐེངས་འདྲ་བོ་ཞིག་ད་ག་ཚོད་བཞག་གི་ཡིན་མིན་འདི་སྐོར་གོ་བསྡུར་ཞུས་རེད། ཨ་ནི་དེ་མིན་ད་ཤེས་ཡོན་སྲིད་བྱུས་ཀྱི་བྱེད་སྒོ་ལམ་སྟོན་རེད། ཤེས་ཡོན་སྲིད་བྱུས་ཐོག་ལ་ད་གོམ་བགྲོད་ག་འདྲ་བྱེད་དགོས་ཀྱི་མེད་ཐོག་ལ་བཀའ་མོལ་ཞུས་ཡོད་རེད། ཨ་ནི་ད་ག་ནང་བཞིན་ད་ལྟ་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་མི་ད་ལྟ་བཀའ་ཤག་ནས་ཐད་བསྐོས་གནང་བཞིན་པ་སློབ་གྲྭའི་ནང་འདྲ་མ་ཡིན་པ་ཡང་ཆེད་མཁས་མི་སྣ་གསུམ་འདྲ་བོ་ཆགས་འདུག་གོ་རེད། ཨ་ནི་དེ་ཚོགས་ཐོག་ལ་ཚོགས་གཙོ་རེད། ཐེངས་འདི་ཚོ་བཞི་འདྲ་བོ་ཤོད། ད་འདི་བཞི་མ་འོངས་པ་ཡང་ཤེས་ཡོན་ལྷན་ཚོགས་ནང་བཀའ་མོལ་གནང་དུས་སྐབས་ལ་ཅིག་རྒྱུས་མངའ་དང་ཡག་པོ་ཡོང་བའི་དོན་དག་ལ་སློབ་གྲྭ་ཁག་ལ་སྐོར་སྐྱོད་གནང་ཕྱོགས་ད་འདི་འདྲའི་ད་དོན་ཚན་གཙོ་བོ་དེ་ཚོ་ཐོག་ལ་ད་ཉི་མ་གཉིས་རིང་གོ་བསྡུར་ཞུ་རྒྱུ་ཡིན། ལགས་རེད། ད་ལྟ་སློབ་སྡེ་ཁག་བཞི་ཟེར་བྱས་གསུང་གི། ད་སློབ་སྡེ་ཁག་བཞི་དེ་ད་མ་སུ་རི་བོད་ཁྱིམ་དང་བོད་ཕྲུག་ཁྱིམ་སྡེ་ཨ་ནི་ད་ལྟ་སམ་བྷོ་ཊ་ཟེར་བྱས་དེ་ནས་གཞན་པ་ཅིག་གསུངས་སོང་། དེ་ཚོའི་ཐོག་ནས་ཅིག་ད་སློབ་གྲྭ་དེ་གས་ཀྱི་ནང་ལ་ཡ་སྤུ་གུ་ཚོ་ལ་ཡ་སློབ་ཁྲིད་གནང་ཕྱོགས་དེ་ཅིག་ད་ཐབས་ལམ་མ་འདྲ་མ་འདྲ་ཡོད་ཀྱི་རེད། ཡིན་དུས་དེ་གས་བཞིའི་ནང་ལ་ཡ་བསྡུར་བ་ར་ཅིག་གནང་བྱས་ནས་སློབ་གྲྭ་དེའི་གི་ཅིག་སློབ་ཁྲིད་བྱེད་ཕྱོགས་དེ་ནས་སྤུ་གུའི་གྲུབ་འབྲས་བཟང་ང་ཐོན་གྱི་འདུག་དེ་འདྲའི་བཀའ་མོལ་གས་བྱུང་ཡོད་ན་ཕར་ཚུར་མིག་དཔེ་ལྟ་ཡ་ཡོད་པ། ད་དེ་སློབ་གྲྭ་འདི་ཡག་ག་དང་འདི་སྡུག་ག་ཟེར་འདི་འདྲ་བཀའ་མོལ་བྱུང་མ་སོང་། ཡིན་ནའི་ད་ཕར་ཚུར་གྱི་ཉམས་མྱོང་སྤེལ་རེས་བྱས་རེད། ད་ལྟ་རྡ་ས་བོད་ཁྱིམ་ངོས་ནས་གནང་ཕྱོགས་ག་རེ་ག་རེ་གནང་གི་ཡོད་མེད། ད་ག་ནང་མ་སུ་བོད་ཁྱིམ་ངོས་ནས་གནང་ཕྱོགས་ག་རེ་གནང་གི་ཡོད་མེད། ད་རེས་སམ་བྷོ་ཊའི་ངོས་ནས་གནང་ཕྱོགས་ག་རེ་ག་རེ་གནང་གི་ཡོད་མེད། འདི་འདྲའི་བཀའ་མོལ་བྱུང་སོང་། དེ་འདྲའི་བྱུང་བའི་གནས་སྐབས་ལ་མ་འོངས་པ་ལ་ག་ལ་འོ་རེད། འདི་སློབ་ཁྲིད་དེ་ཚོ་ཉམས་མྱོང་བརྗེ་རེས་བྱེད་ཡ་དང་རྣམ་པ་ལྷག་པར་དུ་ཁ་སང་ང་ཚོ་བརྗོད་གཞི་གཅིག་སྔོན་འགྲོ་ཟེར་གྱི་ཡོད་རེད། སྔོན་འགྲོ་ཟེར་དུས་བ་ལ་དེ་འདྲ་དང་པོའི་སྔོན་ལ་ད་ལྟ་སྔོན་འགྲོ་དང་པོ་སྔོན་འགྲོ་གཉིས་པ་སྔོན་འགྲོ་གསུམ་པ་ཡོད་རེད། ད་སྤུ་གུ་ལོ་3་དུ་ཟིན་པ་དང་མཉམ་དུ་ང་ཚོ་སློབ་གྲྭ་བཏང་གི་ཡོད་དུས་སྐབས་ལ་ཨ་ནི་ད་དེ་སྔོན་འགྲོ་ལོ་3་དེ་དཔེ་གནད་འགག་ཆེ་གི་འདུག་ག་ལ་སྔོན་འགྲོའི་ལམ་ལུགས་དེ་སྲ་བརྟན་དང་ཡག་པོ་ཡོང་བའི་དོན་དག་ལ་ང་ཚོ་ད་གྲོས་བསྡུར་ལྷུག་པོ་ཞིག་བྱུང་སོང་། ད་དེ་དུས་སྐབས་ལ་ད་སྔོན་འགྲོའི་ཐོག་ལ་རྡ་ས་བོད་ཁྱིམ་གྱི་ད་དངོས་གནས་སྔོན་མ་ནས་བཟུང་སྟེ་ད་ག་ལ་འོ་རེད། དགེ་རྒན་འོས་སྦྱོང་སྤྲད་རེད། སྔོན་འགྲོའི་ཁྲིད་ཆས་བཟོས་རེད། བསླབ་གཞི་རྩ་འཛིན་བཟོས་རེད། ད་མང་པོ་ཅིག་ཐོག་ལ་སྐུ་ངལ་བསྐྱོན་ཡོད་རེད། བསྐྱོན་པ་ནང་བཞིན་ཅིག་ད་ལྟ་ག་ལ་འོ་རེད། རྡ་ས་བོད་ཁྱིམ་སྔོན་འགྲོའི་གི་བསླབ་གཞི་རྩ་འཛིན་གྱི་ད་ལྟ་ཁོ་རང་ཚོ་དེབ་བཞི་བྱས་ཡོད་རེད། ད་དེབ་བཞི་འདི་ལ་ད་ལྟ་ཤེས་ཡོན་ལྷན་ཚོགས་ངོས་ནས་མ་འོངས་པར་བཙན་བྱོལ་སྤྱི་ཚོགས་ནང་ད་ལྟ་བསླབ་གཞི་རྩ་འཛིན་འདི་ནང་བཞིན་འགྲོ་ཐུབ་པའི་དང་ད་དུང་ཡིན་ན་འདི་ལ་ག་ལ་འོ་བསྐྱར་ཞིབ་དང་འབྲེལ་ནས་ང་ཚོ་ཚོགས་ཆུང་ཟུར་འཛུགས་བྱས་ནས། ག་ལ་འོ་རེད། མ་འོངས་པ་ཤེས་ཡོན་ལྷན་ཚོགས་ཀྱི་སྐུ་ཚབ་དེ་ད་ནི་ད་སམ་བྷོ་ཊ་རེད། མ་སུ་རི་རེད། དེ་ཚོ་སྐུ་ཚབ་བྱས་ནས་སླར་ཡང་དེ་ཚོ་ལ་བསྐྱར་ཞིབ་དང་ག་ལ་འོ་རེད། བསྐྱར་ཞིབ་ཡང་ཞིབ་བྱས་ནས་གཏན་འབེབས་གནང་ནས་མ་འོངས་པ་བཙན་བྱོལ་བོད་མི་ཁྱོན་ཡོངས་ལ་ཨ་ནི་ག་ལ་སྔོན་འགྲོའི་བསླབ་གཞི་ད་འདི་འདྲ་བོ་ཞིག་འགྲོ་ཐུབ་པའི་ཐོག་ལ་ད་ག་ལ་འོ་རེད་གོ་བསྡུར་དང་སྦྱང་བཤད་ཤུགས་ཆེ་བྱུང་སོང་ཟེར། ལགས་རེད། ད་ཟླ་ཉིན་ཡིན་པ་ཕྱི་ཟླ་4་པའི་ནང་ལ་ཡང་ང་རང་ཚོའི་ལྷན་ཚོགས་ཐེངས་ལྔ་པ་འདི་གནང་པའི་སྐབས་དུས་ད་ལྟ་ད་དགེ་བཤེས་ལགས་གསུངས་ནང་བཞིན་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་བསླབ་གཞི་རྩ་འཛིན་གནང་ཕྱོགས་སྐོར་ལ་ཡང་བཀའ་མོལ་བྱུང་རྗེས་ད་སློབ་གྲྭ་ཁག་མང་པོ་ཅིག་ནང་ལ་ཡང་དེ་ལག་བསྟར་གནང་ཡ་དབུ་འཛུགས་གནང་ཡོད་རེད་པ། གནང་བྱས་ད་ལོ་གཅིག་མ་ཟིན་ཙམ་ཅིག་འགྲོ་དུས་ལ་འོང་ད་ལྟ་ཆོས་ལུགས་ལ་ཡང་མ་བརྟེན་པའི་བཟང་སྤྱོད་ཀྱི་བསླབ་གཞི་རྩ་འཛིན་གནང་ཕྱོགས་རེད་དེ་ད་ལྟ་སློབ་གྲྭ་ཁག་གི་ནང་ལ་ག་འདྲ་རེ་བྱུང་གི་ཡོད་ན། ད་ལྟ་ང་ཚོ་གཞི་ནས་ཅིག་སྔོན་འགྲོ་འདྲ་བོ་ཅིག་ཆགས་ཡོད་ཙང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གིས་ད་སློབ་གྲྭ་ཁག་སོ་སོ་གི་རྒན་ལགས་རྣམ་པ་ཚོ་གདན་འདྲེན་ཞུས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐད་ཀར་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་བཀའ་སློབ་ཞུས་ཡས། ད་ག་ནང་བཞིན་གྱི་ཟམ་གདོང་རིན་པོ་ཆེ་དང་ད་ག་ནང་བཞིན་གྱི་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཐོག་ལ་ཕྱག་ལས་གནང་མཁན་གྱི་མཁས་པ་གཞན་དག་ཚོ་ནས་ཨ་ནི་བཀའ་སློབ་རབ་རིམ་པ་ཞུ་ཡས་དེ་འདྲས་ཀྱི་ད་ཁག་མང་པོ་ཅིག་བྱས་ཡོད་རེད། ཨ་ནི་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་ཁྲིད་བྱེད་ཡས་ཀྱི་ད་དེ་གི་ད་ཅིག་ག་ཚོད་རེད། རྒྱབ་ལྗོངས་བཟོ་འདྲ་པོ་ཅིག་ཤེས་མཁན་ཅིག་གི་དེབ་ད་ཟིན་བྲིས་བཟོ་འདྲ་པོ་ཅིག་དེ་ད་ལྟའི་ཆ་ལ་ཤོག་གྲངས་ཕལ་ཆེར་350་ཡོད་དེ་མཁན་ཅིག་བཟོས་ཡོད་རེད། ད་དེའི་ནང་ལ་མཇུག་མ་མ་འོངས་པ་ལ་རིམ་པས་སློབ་དེབ་བཟོ་དུས་ཨ་ནི་ག་རེ་ཟེར་དགོས་རེད། བཅུག་དགོས་ཡས་ད་ཀམ་པི་ཊེན་སི་ཟེར་ཅིག་སི་ཀིལ་དེ་འདྲ་ཊེན་བྱེད་ད་རིག་རྩལ་འདྲ་བོ་དེ་འདྲ་སྦྱོང་བརྡར་བྱེད་ཡས་ཀྱི་དེ་འདྲའི་སྡེ་ཚན་10་ཙམ་ཅིག་ བཞག་ཡོད་རེད། ད་དེ་ཚོའི་སྐོར་ལ་ཡང་སློབ་གྲྭ་སོ་སོའི་ནང་ནས་ཅིག་འདི་ཕར་ག་རེ་ཟེར་རིག་རྩལ་འདྲ་བོ་10་འདི་ཕར་བསླབ་སྟངས་ག་འདྲས་བསླབ་དགོས་མིན། ཨ་ནི་ང་རང་ཚོ་བོད་པའི་གི་རིག་གཞུང་དང་འཚམས་པ་དང་ད་ག་ནང་བཞིན་དཔེ་ཡག་པོ་འཁྱེར་ཡོང་མཁན་དེ་འདྲས་ད་ག་རེ་བྱེད་དགོས་འདུག་ཟེར་ནས་སློབ་གྲྭ་སོ་སོའི་ནང་ལ་དེ་ཚོ་ཡང་ཅིག་ད་ལྟ་ཚོད་ཟེར་ན་མ་རེད་ཅིག་ད་ཚོད་ལྟ་བྱེད་ས་རུ་ཅིག་དེ་འདྲས་ཀྱི་ལག་ལེན་གང་ལ་གང་འཚམ་གནང་ཡོད་རེད། དེ་མ་གཏོགས་པའི་ད་ལྟ་ཅིག་ལས་གཞི་ཤུགས་ཆེ་དེ་འདྲས་དམིགས་བསལ་གང་ཡང་བྱུང་ཡོད་མ་རེད། ད་ད་ལྟ་ང་ཚོ་དེ་རིང་གི་ང་ཚོ་གི་ད་འདི་ནང་ལ་སྔོན་ལ་ད་སྤྱིར་བཏང་ནས་སློབ་གྲྭ་སོ་སོའི་ནང་ལ་ཅིག་སློབ་ཚན་མང་པོ་ཞེ་པོ་ཅིག་བསླབ་དགོས་ཀྱི་འདུག་བ། རེད། དེ་འདྲ་ཡིན་དུས་ཡང་ད་ལྟ་འདི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གལ་ཆེན་པོ་ཡིན་ན་ཡང་འདི་ཡང་དེ་གཅིག་པུ་གལ་ཆེན་པོ་བྱས་རྗེས་ཅིག་འདི་འདྲ་ཐེངས་མང་པོ་ཚུགས་དགོས་ཡས་ཀྱི་བྱས་པ་ཡིན་ན་དཀའ་ལས་ཁག་ཡས་ཅིག་གྲུབ་འབྲས་མེད་པ་དེ་འདྲ་ཡང་ཉོབ་སྣང་བྱས་དེ་འདྲ་ཡོང་གི་ཡོད་ཙང་། དེ་རིང་ང་ཚོ་གྲོས་ཆོད་ནང་ག་རེ་བཞག་ཡོད་ཟེར་ན་སྔོན་ལ་ང་ཚོ་བདུན་ཕྲག་གཅིག་ནང་ལ་གཞི་རིམ་གོང་འོག་བར་གསུམ་ལ་ཚོགས་ཐེངས་ག་རེ་ཟེར་བ་རེད། ད་བདུན་ཕྲག་གཅིག་ནང་ཚོགས་ཐེངས་གཅིག་ཙམ་ཅིག་བཟོས་ན་ཡག་པོ་འདུག་ཟེར་ཅིག་དེ་འདྲས་ཅིག་ད་ང་ཚོ་ད་ལྟ་གྲོས་ཆོད་བཞག་ཡོད་རེད། ལགས་ལགས། ཨ་ནི་དེ་ཡང་སློབ་ཁྲིད་གནང་མཁན་གྱི་དགེ་རྒན་ཟུར་དུ་བསྐོ་བཞག་གནང་ཡོད་རེད། ད་ལྟ་སྔོན་མ་ཡིན་ན་ཆོས་དགེ་ཞུ་ཡས་བྱས་པ་དེའི་རྗེས་ལ་ཡང་ད་ལྟ་གྲུབ་སློབ་དཔོན་ཟེར་བྱས་འདུག་སེ་བཏགས་གནང་སོང་ང་། ད་ད་ལྟ་ང་ཚོའི་ལྟ་གྲུབ་སློབ་དཔོན་སྤྱིར་བཏང་ཡོད་རེད། དེ་ཡིན་ན་ལྟ་གྲུབ་སློབ་དཔོན་དེ་ཚོ་གིས་ད་ལྟ་ང་ཚོ་གི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་ཐད་ཀར་ཁྲིད་ཡས་ཏོག་ཙམ་ཅིག་ཡང་དཀའ་ངལ་ཡོད་ཀྱི་རེད་བསམ་གྱི་འདུག་སྤྱིར་བཏང་ཆོས་ཕྱོགས་ཀྱི་ད་ཤེས་བྱ་ཡོན་ཏན་ད་ཡོད་རེད་དེ། ཡང་ད་ལྟ་འདིའི་སློབ་ཁྲིད་གནང་སྟངས་ཏོག་ཙམ་ཅིག་ཁག་པོ་བྱས་མི་ཡོང་བསམ་བྱས་ནས། དེ་ལ་ང་ཚོ་གིས་ད་ཨིན་ཇི་སྐད་བྱས་པ་ཡིན་ན་ training the trainer ཟེར་བྱས་ནས་བསླབ་མཁན་ཚོ་ལ་ཡང་སྦྱོང་བརྡར་སྤྲད་ཅིག་བྱས་ནས། ད་ལོ་ཕྱི་ཟླ་ད་ལོ་མ་རེད། ཟླ་ཉིན་གྱི་ཕྱི་ཟླ་10་12་ནང་ཡིན་པ་ཡོད། དེ་འདྲ་ཅིག་ལ་12་ཡིན་ན་11་ཡིན་ན་དེ་འདྲ་ཅིག་ནང་རྡ་རམ་ས་ལ་དགེ་རྒན་30་ཡས་མས་ཅིག་ལ་ང་ཚོ་ཉི་མ་བཞི་རེ་ཅིག་ཨེ་མོ་རི་ཡུ་ནི་ཝར་སི་ཊི་ནས་སློབ་ཁྲིད་བྱེད་མཁན་མཁས་པ་དེ་འདྲ་དང་ཚོགས་བྱས་ནས་ཉི་མ་བཞི་ཙམ་ཅིག་ཁོ་ཚོ་ལ་ཟབ་ཁྲིད་བྱས་ཡོད་རེད། ད་ཁོ་ཚོ་གི་རྐང་ཁོ་ཚོ་གི་ད་རིམ་པས་བྱས་ནས་འགན་ལེན་དང་། དེ་ནང་བཞིན་གྱི་རིམ་པས་ཀྱི་ད་དུང་སྒུག་འདུག་ན་ཨ་ནི་ང་ཚོ་གི་ག་ཚོད་ཟབ་སྦྱོང་སྤྲད་ཡས་དེ་འདྲའི་འཆར་གཞི་བྱེད་ཀྱི་ཡོད་རེད། ལགས་རེད། ད་ལྟ་བོད་པའི་མོན་ཊེ་སོ་རི་ལམ་ལུགས་ཅིག་གི་རྡ་ས་བོད་ཕྲུག་ཁྱིམ་སྡེ་དང་མཉམ་འབྲེལ་གྱི་བསླབ་གཞི་རྩ་འཛིན་གཏན་འབེབས་གནང་ཡག་གི་ཚོགས་ཆུང་ཅིག་གི་གསར་འཛུགས་གནང་ཡག་གི་ཐོག་ལ་ཡང་བཀའ་མོལ་བྱུང་ཡོད་རེད་པས། ད་རེས་ལྷན་ཚོགས་འདིའི་ཐོག་ལ། ད་འདི་ད་ལྟ་འདི་ཆགས་སོང་ཞུ་ཡིན། དེ་སྔ་ད་ལྟ་རྡ་ས་བོད་ཁྱིམ་གྱི་ད་སྔོན་འགྲོ་གི་ད་ལྟ་སློབ་ཁྲིད་རེད། ད་མ་འོངས་པ་ཅིག་ཆ་ཚང་འདྲ་བོ་ཆ་མཚོན་པ་ཡིན་ན་རྡ་ས་བོད་ཁྱིམ་གྱི་ད་སྔོན་མ་བཙན་བྱོལ་སྤྱི་ཚོགས་ནང་ད་ལྟ་སྔོན་འགྲོ་དགེ་རྒན་ག་ཚོད་ཡོད་པ་འདི་ཆ་ཚང་གི་རྡ་ས་བོད་ཁྱིམ་ནས་འདུག་དགེ་རྒན་ཡོད་ཐོན་བསྡད་པ་ཞིག་རེད། དེ་འདྲ་སོང་ཙང་ད་ད་ལྟ་རྡ་ས་བོད་ཁྱིམ་གྱི་ད་ལྟ་ད་ལ་འོ་རེད། སྤྱིར་བཏང་མོན་ཊེ་སོ་རི་ལམ་ལུགས་བྱས་འདིའི་ཐོག་ལ་ང་ཚོ་བོད་པའི་གི་ད་ག་ལ་འོ་སྐད་ཀྱི་ད་ག་ལ་འོ་བོད་པའི་ཡི་གེ་ཐོག་མར་སྔོན་འགྲོ་ནས་འགོ་བཙུགས་སྟངས་རེད། ད་ག་ནང་བཞིན་བོད་པའི་ཕྲུ་གུ་དེ་ཚོས་ད་ག་ལ་འོ་རེད། ལས་ཞུགས་སྟངས་རེད། ཕྱག་འཚལ་སྟངས་རེད། ད་ག་ནང་བཞིན་ད་མང་པོ་ཅིག་བོད་པའི་ཅིག་ང་ཚོ་ཡ་རབས་གོམས་གཤིས་མང་པོ་ཅིག་སྔོན་འགྲོའི་བྱེད་སྒོའི་ནང་བླུགས་ཡོད་རེད། ད་དེ་ཚོ་ཆ་ཚང་ཅིག་ད་ལྟ་ག་ལ་འོ་བསླབ་གཞི་རྩ་འཛིན་ལབ་ན་ད་དེབ་བཞི་ཅིག་ཡོད་རེད། དེབ་དང་པོ་འདི་བོད་ཡིག་སློབ་ཁྲིད་རེད། དེབ་གཉིས་པ་འདི་ཨང་རྩིས་སློབ་ཁྲིད་རེད། དེབ་གསུམ་པ་འདི་ཚོར་ཤེས་རེད། ད་ག་ལ་འོ་རེད། ཚོར་ཤེས་དེ་ཚོ་གི་ཐོག་དང་འབྲེལ་བ་ཡོད་རེད། དེབ་བཞི་པ་འདི་ད་ག་རེ་ཆགས་འདུག་གོ་ཟེར་ན་རྒྱུན་ལྡན་བྱེད་སྒོ་རེད། ཅིག་དུག་ལོག་ཐུབ་དུག་ལོག་ལ་ཅིག་དེ་ད་ག་ལ་འོ་རེད། ཐུབ་ཅིག་རྒྱབ་སྟངས་རེད། གོན་སྟངས་རེད། ཅིག་ལྷམ་གོག་གོན་སྟངས་རེད། ད་ག་ནང་བཞིན་ག་ལ་འོ་རེད། ད་ཕྲུ་གུ་གི་རྒྱུན་ལྡན་གྱི་བྱེད་སྒོ་མང་པོ་ཅིག་ཡོད་རེད། འདི་ཚང་མའི་གི་ད་དེབ་བཞི་ཅིག་ཡོད་རེད། དེབ་བཞི་འདི་ད་མ་འོངས་པ་རྡ་ས་བོད་ཁྱིམ་ནས་ད་ལྟ་ཞིབ་འཇུག་བྱས་བསྐྱར་ཞིབ་གནང་བཞིན་པ་རེད་ཤག་འདི་བསྐྱར་ཞིབ་དེ་ད་ལྟ་མུ་མཐུད་གནང་ཡ་དང་། འདི་བསྐྱར་ཞིབ་འདི་གནང་བའི་སྐབས་ལ་མཐའ་མའི་གཏན་འབེབས་དང་འབྲེལ་བའི་སྐོར་ལ་ད་ལྟ་སམ་བྷོ་ཊ་རེད། ད་ག་ནང་བཞིན་མ་སུ་རི་བོད་ཁྱིམ་རེད། ད་ག་ནང་བཞིན་ཤེས་ལྷན་ཚོགས་ཀྱི་ད་ང་ཚོ་བོད་ཡིག་ཚན་པ་ཞིག་ཡོད་རེད། འདིའི་གི་འགན་འཛིན་ཚང་མ་མཉམ་བྱས་ནས་འདིའི་མཐའ་མའི་ཞིབ་འཇུག་དང་གཏན་འབེབས་བྱས་ནས་ཨ་ནི་ཤེས་ལྷན་ཚོགས་ཀྱི་མ་འོངས་པ་ཚོགས་དུས་རྗེས་མ་ལ། འདི་སྤྱན་འབུལ་ཞུས་ནས་ཨ་ནི་མ་འོངས་པ་གཏན་འབེབས་གནང་ནས་འདི་ཤེས་ལྷན་ཚོགས་ནས་པར་སྐྲུན་དང་སྦྲགས་ནས་སློབ་གྲྭ་ཁག་ལ་འབྲེལ་ཞུ་ཡ། ཨ་ནི་སྔོན་འགྲོ་དགེ་རྒན་འདི་ཚོ་ལ་ཡང་འདི་ངོ་སྤྲོད་གནང་ཡ། ད་འདི་དེ་ཚོའི་ཐོག་ལ་འདུག་སེ་བཀའ་མོལ་བྱུང་སོང་ཞུ་ཡ་ཡིན། ལགས་རེད། ད་ཀློག་དེབ་འདི་གའི་བོད་ཡིག་ཐོག་ལ་བཏོན་གནང་ཡོད་རེད་པ། ཨིན་ཇི་ཐོག་ལ་རེད། ག་འདྲ་རེད། ལགས་ལགས་ལགས། ད་འདི་རེད། སྔོན་འགྲོ་ཆ་ཚང་བྱས་ཙང་ད་ང་ཚོ་བོད་སྐད་རང་ཡིན་འདུག་ག་ལ། ད་ཆ་ཚང་བོད་ཡིག་རང་རེད། བོད་ཡིག་རང་རེད་ལགས། ལགས་ལགས། ལགས་རེད། ད་དགེ་བཤེས་ལགས་ཡིན་ན་ད་ལྟ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་བསླབ་གཞི་འདིའི་ཐོག་ལ་ཡང་ཐུགས་ཁུར་བཞེས་བྱས་ད་ཕྱག་ལས་རྒྱ་ཆེན་པོ་ཞིག་གནང་ཡོད་དུས། ང་ཚོའི་ད་གསན་མཁན་རྣམ་པ་མང་པོ་ཅིག་འདི་འདྲའི་ཊེ་ནིང་ད་ཟབ་སྦྱོང་འདིའི་ཐོག་ལ་ཕེབས་མ་ཐུབ་པ་ཡིན་ནའི་ཡང་ཅིག་ཕྲུ་གུའི་ཤེས་ཡོན་དང་འབྲེལ་བ་ཡོད་མང་པོ་ཡོད་དུས། ད་ཅི་གོང་ལ་ཡང་ཀོམ་པི་ཊེན་སི་10་བྱས་བྱས་རིག་རྩལ་10་བྱས་གསུངས་སོང་། དེ་མར་དབྱེ་བ་ཕྱེ་བྱས་གསུངས་པ་ཡིན་ན་ག་འདྲ་རེ་ཅིག་ཡིན་ན། ད་དེ་ད་ལྟ་ངས་ཚང་མ་དྲན་གྱི་མི་འདུག་ཞུ་ཐུབ་ཀྱི་མི་འདུག་དེ་ད་རྩ་བའི་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་དང་པོ་ཆོས་ལུགས་ལ་མ་བརྟེན་པ་ཟེར་ཏེ། དེ་ དེ་གོ་བ་ལེན་ཡ་དེ་གལ་ཆེན་པོ་ཡིན་ཙང་། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བསླབ་པ་ཟེར་དུས་ཆོས་ལུགས་ཀྱི་འགལ་ཟླ་བྱེད་ཡ་ར་བ་དང་ཆོས་ལུགས་ལ་མཐོང་ཆུང་ཁྱད་གསོད་བྱེད་ཡ་ར་བ་དང་དེ་འདྲ་གི་སྐད་ཆ་གཅིག་ཀྱང་ཡོད་མ་རེད་དེ། ད་ལྟ་ཆོས་ལུགས་ལ་མ་བརྟེན་པ་ཟེར་དུས་ང་ཚོ་ཆོས་ཁས་ལེན་མཁན་ཡོད་ན་འདྲ་མེད་ན་འདྲ། མི་ཟེར་མཁན་དེ་མཉམ་དུ་ད་སྤྱི་ཚོགས་ཅིག་ནང་ལ་འགྲོ་བ་མིའི་དུས་སུ་ད་མཉམ་དུ་བསྡད་དགོས་ཡོད་དུས། འདི་སོ་སོ་རང་གི་ད་ཉམས་མྱོང་གི་ཐོག་ནས་བལྟས་པ་ཡིན་ན། ཨ་ནི་མཉམ་དུ་བསྡད་པའི་སྐབས་ལ་ག་འདྲས་བསྡད་ན་ཡག་ག་འདུག་གཅིག་བྱས་ན་རྒྱག་རེས་བརྒྱབ་ནས་བསྡད་ན་ཡག་ག་འདུག་ཡང་འཆམ་པོ་བྱས་ན་ཡག་ག་འདུག་ཡང་མགོ་སྐོར་བཏང་ན་ཡག་ག་འདུག་དྲང་པོ་བྱས་ན་ཡག་ག་འདུག་ད་འདུག་ཟེར་ནས་ཁོ་གར་དུ་ཆོས་དང་དེ་འདྲའི་སྐད་ཆ་གང་ཡང་མེད་པ་བྱས། འགྲོ་བ་མི་གཅིག་ཡིན་པའི་ཆ་ནས་མཉམ་དུ་བསྡད་དུས། ཨ་ནི་ཁོ་བདེ་སྐྱིད་ཚང་མ་ལ་དགོས་ཀྱི་ཡོད་རེད་དེ། བདེ་སྐྱིད་གཏན་འཇགས་བྱུང་ཡས་ལ་ཨ་ནི་ཕན་ཚུན་འབྲེལ་ལམ་འདྲ་བོ་དེ་ག་འདྲས་ཅིག་བྱས་ན་ཡག་ས་རེད་ཟེར་འདུག་བསམ་བློ་བཏང་ནས། དེ་འདྲས་ཀྱི་ཐོག་ནས་ཨ་ནི་བཟང་སྤྱོད་ཅིག་ཡོང་བསྡད་ཀྱི་རེད་བ། ཕན་ཚུན་འབྲེལ་བ་ཡག་པོ་བྱེད་དགོས་ཡས་དང་བྱམས་བརྩེ་བྱེད་དགོས་ཡས་དང་གཅིག་གཅིག་ལ་ལྟ་རྟོག་བྱེད་དགོས་ཡས་དང་གནས་ཚུལ་ཅིག་ཡོང་བསྡད་ཀྱི་རེད་བ། འོ་དེ་ཚོ་ད་གཙོ་བོ་འདི་བསླབ་ཡས་འདི་རེད། ད་དེ་འདྲས་བསླབ་ཡས་ཡིན་དུས་ད་ད་ལྟ་ཀམ་པི་ཊེན་སི་དེ་ཚོའི་ནང་ལ་ག་རེ་ཡོང་གི་ཡོད་ཟེར་ན། དཔེར་ན་ཆ་བཞག་ན་ཅིག་དཔེར་ན་མེ་ཏོག་རེ་ཅིག་ཡིན་ན་ཁོ་ལ་ཅིག་ཆུ་ཡག་པོ་ཅིག་བླུགས། ཉི་མ་ཤར་ས་ལ་ཡག་པོ་ཅིག་བཞག་མང་པོ་ཅིག་ཁོ་ལ་མཐུན་པའི་གི་ཁྱད་ཆོས་འདི་ཅིག་སྤྲད་པ་ཡིན་ན་ཁོ་མེ་ཏོག་ཁ་ཕྱེ་ནས་ཡག་པོ་འཚར་གི་འདུག་བ། ཁོ་ཅིག་ཡར་སྨིན་ཡས་ཀྱི་རྒྱུ་ཆ་འདྲ་བོ་དེ་ཡང་མིན་ན་ཆུ་མ་འདང་བ་བཟོ་འདྲ་བོ། ཡང་ན་དྲོད་མེད་པ་བཟོ་འདྲ་བོ། ཡང་ན་ས་དེ་ཡག་པོ་མེད་པ་བཟོ་འདྲ་བོ་དེ་འདྲ་ཡིན་ན་ཁོ་མེ་ཏོག་དེ་ཡག་པོ་སྐྱེ་ཐུབ་ཀྱི་མ་རེད་བ། འོ་དེ་ཚོ་ལ་ད་ང་ཚོ་དཔེ་ལེན་ནས་ད་ཀམ་པི་ཊེན་སི་དེ་ཚོ་འདུག་སེ་ལབ་ཀྱི་ཡོད་རེད། དཔེར་ན་ང་ཚོ་ད་མི་ལ་ཆ་བཞག་པ་ཡིན་ན་ཕྲུ་གུ་ཆུང་ཆུང་ཆོས་དང་དེ་འདྲའི་སློབ་སྦྱོང་ག་གེ་མེད་པ་ཡིན་ན་ཡང་ཁོ་རང་གི་རྩེད་མོ་རྩེ་རོགས་དེ་གིས་ཕྲུ་གུ་དེ་གིས་སྣང་བ་སྐྱིད་པོ་དང་རྒྱག་རེས་མ་རྒྱབ་ཀྱི་དེ་འདྲ་ཡོད་ན་ཁོ་སྐྱིད་པོ་བརྩི་གི་རེད་བ། ད་དེ་རྒྱག་རེས་རྒྱག་མཁན་དེ་འདྲ་ཡིན་ན་ལམ་སང་ངུ་ཡས་བཟོ་འདྲ་བོ་དང་ཨ་ནི་ཁ་ཁ་འགྲོ་ཡས་མ་གཏོགས་ཀྱི་ཁོ་སྐྱིད་པོ་ཡོང་གི་མ་རེད་བ། ད་དེ་ཚོ་དཔེ་སྦྱར་བྱས་ནས་ཨ་ནི་ལབ་ཡས་དེ་ཤེས་ཀྱི་ཡོད་རེད། ལགས་ལགས། ཕྲུ་གུ་རང་བཞིན་བཟང་པོ་བཟོ་ཡས་ཅིག་རེད་བ། ཆུང་དུས་ནས། ལགས་རེད་ལགས་རེད་ལགས་རེད། ལགས་རེད་ལགས་རེད། ད་དེ་ཚོ་ཆ་བཞག་པ་ཡིན་ན་འདུག་བ། ད་ཨ་མི་རི་ཀ་ནང་ལ་ཡིན་ན་ད་ཉེ་བའི་ཆར་རེད། ད་ཉིན་ད་ལོ་མཇུག་འདུག་བ། སློབ་གྲྭ་ཁག་ཅིག་གི་བསླབ་གཞིའི་ནང་ལ་ཡང་ཕྲུ་གུ་སེམས་བཟང་པོ་བཟོ་ཡ། How Kindness Can Be Taught ཟེར་དེ་འདྲས་འདུག་བ། དེ་འདྲའི་ཐོག་ནས་ཅིག་གི་ལོ་འདུག་ལོ་ཨ་མི་རི་ཀའི་ཕྲུ་གུ་བསྟན་ཡ་གི་ད་ལྟ་བརྙན་འཕྲིན་གྱི་ལས་རིམ་དེ་ཚོའི་ཐོག་ལས་སེམས་བཟང་པོ་ག་འདྲས་བྱེད་དགོས་ཡོད་མེད། བྱམས་བརྩེ་ཤེས་རྒྱུད་ལ་ག་འདྲས་སྐྱེ་དགོས་ཡོད་མེད། དེ་འདྲས་ཕྲུ་གུའི་རྩེད་མོ་ལ་ཡ་དཔེ་སྦྱར་བྱས་ནས་བརྙན་པར་གྱི་ཐོག་ནས་བསླབ་ཡ། ད་ག་ནང་བཞིན་སློབ་གྲྭ་མང་པོ་ཅིག་གི་དགེ་རྒན་ལ་ཡ་ད་ལྟ་ཡ་གི་University of Wisconsin ལ་ཡ་Center of Mind Training ཁོ་རང་ཚོས་ཀྱི་ཡ་སྦྱོང་བརྡར་ཅིག་གནང་བྱས། ད་གང་ལྟར་སློབ་གྲྭ་ཁག་གི་ནང་ནས་ཕྲུ་གུ་ཟེར་མཁན་དེ་འཚར་ལོངས་བྱས་བྱས་ནས་ད་རྗེས་ལ་ཆེན་པོ་ཆགས་དུས་སྤྱི་ཚོགས་ནང་གནས་དགོས་ཀྱི་ཡོད་དུས། ད་ཐོག་མར་ཅིག་གི་ཕྲུ་གུ་སྦྱོང་བརྡར་སྤྲད་ས་འདི་སློབ་གྲྭ་རེད་བ། སློབ་གྲྭ་ཡིན་དུས་དེ་འདྲས་ཀྱི་ནང་ནས་ཅིག་གི་ཐོག་མར་རང་ནས་སེམས་རྒྱུད་བཟང་པོ་བཟོ་ཡ་ད་དེ་འདྲས་ཡིན་དུས། བོད་པའི་ཕྲུ་གུ་ལ་ཡང་དངོས་གནས་བྱས་ན་དེའི་ཅིག་གི་སློབ་ཚན་གྱི་ཚུལ་ལ་བསླབ་མི་དགོས་ཡ་རེད་བརྗོད་རེད་བ། ང་རང་ཚོའི་བོད་པའི་ཅིག་ནང་ཆོས་ཀྱི་ཐོག་ནས་བསམ་བློ་བཏང་སྟངས་རེད། ཁོ་ཆོས་ལུགས་ཀྱི་དད་པའི་ཐོག་ནས་མ་བཤད་པ་ཡིན་ནའི་རྒྱུ་མཚན་གྱི་ཐོག་ནས་དེ་འདྲ་ཞིག་མ་རེད་པས། བྱས་ཙང་ད་ལྟ་འདིའི་དཀའ་ངལ་འདི་འདུག་སེ་རེད། སྤྱིར་བཏང་བོད་པའི་ཕྲུ་གུ་གཅིག་པུ་མ་རེད། ཡ་རབས་བཟང་སྤྱོད་ཟེར་ལབ་ཡོང་དུས་བསླབ་ཡས་གལ་ཡོད་རེད་པས། བསླབ་དགོས་རེད་པས་ཟེར་འདི་དྲི་བ་འདི་སྔོན་མ་ད་གྷི་རིག་གི་ད་ལྟ་ལྟ་གྲུབ་ཀྱི་ནང་ལོགས་ནས་སོ་ཀ་རེ་ཊི་དང་དེ་ཚོ་སྐབས་ནས་བྱས་ནས་དྲི་བ་འདི་ཡོད་རེད། བསླབ་དགོས་དགོས་མ་རེད། ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། ཁོ་སྤྱི་ཚོགས་དངོས་སུ་གཅིག་མཉམ་དུ་བསྡད་ཡོང་དུས་རང་བཞིན་གྱིས་གཅིག་གཅིག་ལ་འཆམ་མཐུན་མ་བྱས་ན་དོན་དག་འགྲུབ་ཀྱི་མེད་པ་དེ་གསལ་པོ་ཧ་གོ་ཡོང་དུས་དེ་ཁོ་རང་བཞིན་ཉམས་མྱོང་གི་ཐོག་ནས་འདུག་ཟེར་ནས་ཡོང་གི་རེད། བསླབ་ཡས་གལ་ཡོད་རེད་པས་ཟེར་དེ་དྲི་བ་ནི་སྔོན་མ་འདི་ཡོད་རེད་བ། ད་རེད་དེ་ཡིན་ན་ཁོ་གཅིག་བསླབ་ཡས་ཕལ་ཆེར་ཏན་ཏན་ཡོད་རེད། གང་ཟེར་ན་ཁོ་གཅིག་ཁ་ཐུག་ཁ་ཐུག་གི་སོ་སོ་གི་ད་མྱོང་ཚོར་དང་ད་ང་ཚོ་ཡིན་ན་ཉོན་མོངས་ཟེར་གི་རེད། དེ་འདྲའི་ཤུགས་ཆེན་པོ་དབང་གིས་གཅིག་དེ་འདྲའི་གི་དབང་གིས་ཨ་ནི་ཁོ་གནད་འགག་དེ་ཧ་མ་གོ་བྱས་ཀྱི་ཡང་ཁོང་ཁྲོ་བྱས་ན་ཡག་ག་མེད་འགྲོ་བསམ་པ་འདྲ་བོ། མགོ་སྐོར་བཏང་ན་ཡག་ག་མེད་འགྲོ་བསམ་པ་འདྲ་བོ། དེ་འདྲའི་གི་གཞན་དབང་ལ་འགྲོ་བཞག་ཡོད་དུས་ད་ཁོ་སྦྱོང་བརྡར་བྱས་ནས་ཡང་ཡང་གོམས་པ་ཡིན་ན་ང་ཚོ་ད་སྒོམ་རྒྱབ་པ་ནང་བཞིན་རེད་བ། ཡང་ཡང་གོམས་པ་ཡིན་ན་ཨ་ནི་ཁོ་དགོས་ཀྱི་ཡོད་པ་དེ་གཅིག་ད་སེམས་ནང་ལ་བརྟན་པོ་ཅིག་ཆགས་ཡོང་དུས། ཨ་ནི་སྤྱི་ཚོགས་ཀྱི་སྤྱོད་ལམ་ག་འདྲ་ཞིག་ནང་ལ་ཡིན་ན་འགོ་ཁྲིད་ཐུབ་ཡས་ཀྱི་གནད་འགག་ཡོད་པ་ཡིན་ཙང་དེ་འདྲ་བྱས་ནས་ད་བསླབ་ཡས་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་ས་རེད། ད་ད་ལྟ་ཁྱེད་རང་གི་དྲི་བ་ལྟེ་བ་དེ་བོད་པའི་སྤྱི་ཚོགས་ནང་ལ་ད་ཆོས་དེ་ཡོད་རེད། དེ་འདྲ་ཡིན་དུས་དེ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་དེ་དགོས་ཡས་ཡོད་རེད་པས་ཟེར་མཁན་འདི་ཁྱེད་རང་གི་དོན་དུ་དྲི་བ་ཞིག་བཏང་གི་ཡོད་རེད། འདི་དྲི་བ་བཏང་མཁན་མང་པོ་ཞེ་དྲག་རེད། བོད་པ་གཅིག་པུ་གི་སྐད་ཆ་མ་རེད། ད་བོད་པ་མ་ཚད་ད་ལྟ་ཡེ་ཤུ་གི་ལྟ་བ་མཁྲེགས་པོ་འཛིན་བསྡད་མཁན་འདི་ཚོ་གི་བཟང་སྤྱོད་ཟེར་འདི་དཀོན་མཆོག་གིས་མར་ལམ་སྟོན་བྱས་ནས་མར་ག་རེ་ཡོད་པ་དེ་ལབ་དགོས་རེད་མ་གཏོགས་གི་དེ་ལས་གཞན་པ་ལབ་ན་འགྲིག་ཡས་ཁོ་རང་ཡོད་མ་རེད། ཨ་ནི་ཆོས་དད་མེད་པ་ཆགས་འགྲོ་གི་རེད། དགོས་ཡས་ཡོད་མ་རེད་ཟེར་མཁན་འདི་ཤུགས་ཆེན་པོ་ཡོད་རེད་དེ། བྱས་ཙང་ད་ལྟ་ཨ་མི་རི་ཀའི་ནང་ལོགས་ཡིན་ན་ཡང་ཁོ་ད་ལྟ་སེ་ཀུ་ལར་ཨེ་ཐིག་སི་ཟེར་མཁན་དེ་ལབ་ཡོང་དུས་མཐོ་རིམ་སློབ་གྲྭ་དེ་ཚོ་ལ་ད་སོ་སོ་བསམ་བློ་བཏང་ཐུབ་ཀྱི་ཡོད་ཙང་ཨ་ནི་སེ་ཀུ་ལར་ཨེ་ཐིག་སི་མར་ལབ་ན་འགྲིག་གི་ཡོད་རེད་མ་གཏོགས་གི་དམའ་རིམ་སློབ་གྲྭ་དེ་ཚོ་ནང་ལ་ད་ལྟ་སེ་ཀུ་ལར་ཨེ་ཐིག་སི་ཚིག་འདི་བེད་སྤྱོད་བཏང་ནས་ལབ་ཆོག་གི་ཡོད་མ་རེད། ཁོ་ཚོ་བསམ་བློ་བཏང་ཐུབ་ཀྱི་མེད་ཙང་འདི་གོ་བ་ལོག་པ་སྐྱེ་ཡས་དང་དེ་འདྲས་ཀྱི་རྙོག་དྲ་ཡོད་ཙང་ལབ་ཐུབ་ཀྱི་ཡོད་མ་རེད། ད་དེ་འདྲས་སུ་རེད། དེ་འདྲས་ཡིན་དུས་ད་འདི་ག་རེ་རེད་ཟེར་ན་རྩ་བའི་ང་ཚོ་ཆོས་ཡོད་རེད། ད་མི་རིགས་གཞན་དག་ཡིན་ན་སོ་སོ་ཆོས་ཡོད་རེད་དེ། ད་ནི་ང་ཚོ་འགག་ས་དེ་ག་པར་འགག་བསྡད་ཀྱི་འདུག་ཟེར་ན་འཛམ་བུ་གླིང་སྤྱི་ཡོངས་ཁོ་རང་འཆམ་མཐུན་ཡོང་ཡས། ཆོས་ཀྱི་མིང་འཁྱེར་ནས་ཨ་ནི་ཕན་ཚུན་དབྱེ་བ་ཕྱེ་སྟེ། ཆབ་སྲིད་ཀྱི་མིང་གིས་དབྱེ་བ་ཕྱེ་སྟེ། ཕོ་མོ་གི་མིང་གིས་ ཐོག་ནས་དབྱེ་བ་ཕྱེ་སྟེ་ཚང་མ་གཅིག་གྱུར་དང་གཅིག་མཐུན་ཡོང་ངེས་ཀྱི་དེ་ནུས་པ་ཅིག་རྩ་བ་ཉིད་ནས་ཐོན་གྱི་ཡོད་མ་རེད་པ། ད་ཡོང་ཐུབ་ཀྱི་ཡོད་མ་རེད་པ། དེ་འདྲ་ཡིན་དུས་གལ་ཆེ་བ་དེ་ང་ཚོ་སྔོན་ལ་བོད་པ་ཡིན་པའི་ཆ་ནས་མ་ཡིན་པ། ཨ་མི་རི་ཀ་ཡིན་པའི་ཆ་ནས་དང་རྒྱ་མི་ཡིན་པའི་ཆ་ནས་དེ་འདྲས་མ་ཡིན་པ་བྱས་ནས་འགྲོ་བ་མི་གཅིག་ཡིན་པའི་ཆ་ནས་ཨེ་ནི་གལ་ཆེ་ཤོས་དེ་ག་རེ་རེད་ཤག་ཟེར་ལབ་ཡོང་དུས་ཨེ་ནི་འགྲོ་བ་མི་གཅིག་གྱུར་ལ་དགོས་པའི་གི་ད་ཡ་རབས་བཟང་སྤྱོད་ཟེར་དགོས། ཨེ་ཐིག་སི་ལབ་ཀྱི་ཡོད་ན་འདྲ། ཡ་རབས་བཟང་སྤྱོད་ཟེར་གྱི་ཡོད་ན་འདྲ། ད་མིང་ག་རེ་འདྲ་ཅིག་ག་རེ་ད་ང་ཚོ་བོད་པའི་ནང་ལ་ཡིན་ན་ཨེ་ནི་འཇིག་རྟེན་མི་ཆོས་ཟེར་ཡོངས་གྲགས་རེད། དམ་པའི་ལྷ་ཆོས་དང་འཇིག་རྟེན་མི་ཆོས་ཟེར་ཡོངས་གྲགས་རེད། བྱས་ཙང་འཇིག་རྟེན་མི་ཆོས་དེ་གི་དེ་འདྲས་ཅིག་ཐོག་ནས་ཕྱིན་པ་ཡིན་ན་ཨེ་ནི་ང་ཚོ་མིང་གཞན་དག་གི་ཐོག་ནས་དབྱེ་བ་ཕྱེ་དེ་ཚོ་མ་ཡིན་པ་བྱས་ན་ཚང་མ་གཅིག་གྱུར་གྱི་བསམ་བློ་སླེབས་ཡོང་དུས་ཨེ་ནི་འཆམ་མཐུན་ཡོང་ཡས་ད་དེ་འདྲའི་གནད་འགག་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་ཨོ་ད་དང་པོ་དེ་གོམ་པ་རྒྱབ་དགོས་ཀྱི་འདུག་ཟེར་ད་བཀའ་གནང་ཡས་འདི་དེ་རེད། དེ་འདྲ་ཡིན་དུས་ད་ད་གིན་ངས་གོང་དུ་རོབ་ཞུས་ཚར་བ་རེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལབ་དུས་ཆོས་ལུགས་ཀྱི་དང་འབྲེལ་མི་ཆོག་པ་དང་དེ་འདྲས་གང་ཡང་སྐད་ཆ་བཤད་མི་ཆོག་པ་དང་དེ་ལ་ཁ་གཏད་བྱ་ཡས་དེ་འདྲའི་སྐད་ཆ་ག་གེ་མ་རེད། ལྷག་པར་དུ་ད་ནི་མི་སྒེར་སོ་སོས་ཀྱི་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཉམས་ལེན་བྱས་ཡིན་ན། ཁ་སང་ང་ཚོ་ད་ལྟ་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་འདུའི་ནང་ལོགས་ལ་ཡང་ཆེད་མངགས་དུ་ང་ཚོ་བོད་པའི་སློབ་གྲྭ་ཁག་གི་ནང་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གནང་བའི་སྐབས་ལ་ཨེ་ནི་ནང་ཆོས་དང་འབྲེལ་ནས་དེའི་ཐོག་ལ་ཨེ་ནི་ཚན་རིག་གི་རྒྱབ་རྟེན་ག་རེ་ཡོད་མེད་དེ་འདྲའི་ཐོག་ནས་ཨེ་ནི་སློབ་ཡག་པོ་གནང་དགོས་འདུག་ཟེར་ནས་ཆེད་མངགས་ང་ཚོ་ནང་ཆོས་དང་འབྲེལ་ནས་ཟེར་སྐད་ཆ་འདི་བཤད་ཡིན། བཤད་དགོས་རྒྱུ་མཚན་ག་རེ་ཟེར་ན་ང་ཚོ་བོད་པ་ལ་ལབ་དུས་ཨེ་ནི་ཁོ་ཡང་ཆོས་ཡོད་བསྡད་མཁན་ཅིག་ཆོས་ཁས་ལེན་བསྡད་མཁན་ཅིག་དེ་ཨེ་ནི་ཆོས་དེ་ཡང་དཔེ་རྒྱུ་མཚན་དང་ལྡན་པ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། གཏིང་ཟབ་པོ་ཞེ་པོ་ཅིག་ཡོད་བསྡད་མཁན་ཡིན་དུས། ད་ཁོ་ལབ་བཞག་ན་སྐྱོན་གང་ཡང་ཡོད་མ་རེད། ཡིན་ན་མཚམས་མཚམས་ང་ཚོ་སྐྱོན་ག་རེ་ཡོད་རེད་ཟེར་ན་ཆོས་ཁོ་རང་ནང་ལ་ཟབ་པོ་ཞེ་པོ་ཅིག་ཡོད་ན་ཡང་མང་ཚོགས་ལ་དེ་གནད་འགག་འདི་གསལ་པོ་ཅིག་ལབ་མ་ཐུབ་པ་ཅིག་ཨེ་ནི་མང་ཚོགས་ཀྱིས་དེ་ཆོས་ཟེར་དུས་ད་ཐར་པ་ཐམས་ཅད་མཁྱེན་པ་ཐོབ་ཡས་རེད་ཤག་བསམ་པ་ད་ཅིག་མ་གཏོགས་ཀྱི་སོ་སོ་ཉིན་རེ་ཉིན་རེ་འཚོ་བའི་ནང་ལ་ག་རེ་ཡོད་མེད་དེ་ངོ་མ་འཕྲོད་པ་དེ་ང་ཚོ་ད་ཡོངས་གྲགས་རེད་བ། བཟང་སྤྱོད་ཉམས་འགྲོའི་རྒྱུ་མཚན་གཅིག་དེ་འདྲས་ལ་ཐུག་བསྡད་ཡོད་རེད་བ། དེ་འདྲས་ཡིན་དུས་དེ་ཚོ་རིགས་དེ་ཁོ་ད་ཆོས་ལུགས་ལ་མ་བརྟེན་པའི་སྤྱིར་བཏང་མི་གཅིག་ཡིན་པའི་ཆ་ནས་ཨ་ནི་གནད་འགག་ཡིན་ཚུལ་དེ་ཚོ་དཔེ་དང་སྒྲུབ་བྱེད་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་scientific findings, evidence based, common sense ཟེར་གྱི་འདུག་བ། བཀའ་གནང་བསྡད་ཡོད་དེ་ཚོ་རེད། དེ་འདྲས་གཞིར་བཞག་བྱས་ནས་ལབ་པ་ཡིན་ན་ཨ་ནི་ཁོ་གསལ་པོ་ཞེ་པོ་ཅིག་ཆགས་ཡོད། དེ་གསལ་པོ་ཞེ་པོ་ཅིག་གནད་འགག་དེ་ཆགས་ཡོང་དུས་ཨ་ནི་གཞི་ནས་དེ་གཏིང་ཟབ་པ་ཕར་འགྲོ་དུས་ཨ་ནི་ནང་ཆོས་ནང་ཏག་ཏག་ཕར་འགྲོ་ཡས་ཡོད་དུས། ད་དེ་གི་ཕན་ཚུན་གཅིག་གྲོགས་གཅིག་གཅིག་པ་གཅིག་གྲོགས་ཆགས་ཀྱི་ཡོད་རེད་མ་གཏོགས་ཀྱི་དེ་ཡང་ཅིག་འགལ་ཟླ་འདྲ་བོ་རྩ་ནས་ཆགས་ཀྱི་ཡོད་མ་རེད། ད་དེ་ནས་བར་ལམ་གཅིག་ནས་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཁག་ཚང་མ་ད་ཤེས་རིག་ལྷན་ཁང་གིས་ཚུར་རྩིས་བཞེས་གནང་བྱས་ནས། ཁ་སང་ཐོག་མའི་ཆ་བྱས་ན་ཕྱི་ཟླ་3པའི་ནང་ད་སློབ་གྲྭ་ཡོངས་རྫོགས་རྩིས་ལེན་ཚར་བ་གནང་ཡ་ཡིན་ཟེར་བྱས་དེ་འདྲའི་གནས་ཚུལ་ཐོན་ཡོད་རེད། ཡིན་དུས་ད་སྔོན་མ་དང་མ་འདྲ་བར་སློབ་གྲྭ་མང་པོ་ཅིག་གིས་ཅིག་གི་སློབ་ཁྲིད་གནང་ཡ་རེད། འཛིན་སྐྱོང་གནང་ཡ་རེད། དགེ་རྒན་ལ་ཡ་འོས་སྦྱོང་གནང་ཡ་རེད། འདི་ཚོ་ཚང་མ་ཅིག་ད་ཤེས་རིག་སྒང་ལ་ཡ་ཐུགས་འགན་ཆེན་པོ་ཅིག་གི་སླེབས་ཀྱི་ཡོད་དུས། ལས་དོན་དེ་ཚོ་ཅིག་ག་ཞུ་དགོས་རེད། ད་གདོང་ལེན་གནང་ཡག་གི་ལས་དོན་ཆེན་པོ་ཅིག་ལ་ཡ་ཤེས་རིག་ལྷན་ཁང་གིས་ངོས་འཛིན་གནང་གི་ཡིན་ན། ང་ཚོ་ཤེས་ཡོན་ལྷན་ཚོགས་ཀྱི་ཐོག་ནས་དེའི་ཐོག་ལ་ཡ་དགོངས་ཚུལ་ག་རེ་བྱུང་སོང་། དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཚང་མ་དུ་རྩིས་ལེན་བྱས་ད་ཙམ་ཞིག་སླེབས་བསྡད་ཡོད་རེད། སློབ་གྲྭ་ལེན་ཚར་བ་དེ་ཚོ་ཡིན་འཛིན་སྐྱོང་རེད། ག་རེ་མཐུན་སྦྱོར་བྱས་རེད། ད་མང་པོ་ཅིག་བ་ཡིན་ན་ས་གནས་མི་མང་རེད། ད་མང་པོ་ཅིག་ཡོང་ནས་སྔར་ལས་ལྷག་ག་ཡར་རྒྱས་འགྲོ་ཐུབ་པའི་རྣམ་པ་ཤུགས་ཆེ་རུ་ཞུ་ཡོད་རེད། ད་ལྟ་ཡོང་གི་བསྡད་པའི་ནང་ལ་སློབ་གྲྭ་མང་པོ་ཅིག་རྩིས་ལེན་རེད། རྩིས་ལེན་ཡས་ནང་ནས་ད་ལྟ་ད་ཤེས་ལས་ཁུངས་ངོས་ནས་བལྟས་ན་ད་འདི་སློབ་གྲྭ་དེ་ཚོ་ཤེས་ཡོན་སྤུས་ཚད་རེད། དགེ་རྒན་གྱི་སྤུས་ཚད་རེད། ད་ག་ནང་བཞིན་མཐུན་རྐྱེན་རེད། དེ་ཚོ་སྔར་ལས་ལྷག་ག་བྱེད་རེད། འདི་ད་ཤེས་ལས་ཁུངས་ཀྱི་ད་འགན་དང་ད་ང་ཚོ་ག་ལ་གདོང་ལེན་བྱེད་ཡ་གལ་ཆེ་ཤོས་ཅིག་ལ་ངོས་འཛིན་གནང་དང་གནང་བཞིན་པ་ཅིག་ཡོད་རེད། ལྷག་པར་དུ་ད་གལ་ཆེ་ཤོས་འདི་སློབ་གྲྭ་རྩིས་ལེན་པ་དེ་ཚོ་ནང་ལ་དགེ་རྒན་བསྐོ་བཞག་བྱེད་ཡ་དེ་རེད། དགེ་རྒན་བསྐོ་བཞག་བྱེད་ཡ་དེ་ལ་ད་ཤེས་ལས་ཁུངས་ཀྱིས་ཉེ་ཆར་གསལ་བསྒྲགས་བཏང་དུས་སྐབས་ལ་དགེ་རྒན་གྱི་ས་མིག་ཕལ་ཆེར་150གཡས་གཡོན་ཞིག་རེད། འདི་ལ་ད་ལྟ་ད་མཉམ་ཞུགས་བྱེད་མཁན་དེ་དགེ་རྒན་400མཉམ་ཞུགས་རྒྱབ་མཁན་བྱུང་ཡོད་རེད། འདི་སོང་ཙང་ད་ད་ལྟ་ང་ཚོའི་གི་ལས་རིམ་ནང་དགེ་རྒན་གདམ་སྒྲུག་བྱེད་ཡ་གི་ལས་རིམ་དེ་འགྲོ་བསྡད་རེད། ད་ལན་དགེ་རྒན་ནང་ལ་ད་ཅིག་འཛུལ་ཞུགས་བྱེད་མཁན་དེ་མང་པོ་ཞིག་འདུག་སྐབས་ལ་མ་འོངས་པ་སློབ་གྲྭའི་ནང་ལ་ད་སློབ་ཁྲིད་བྱེད་མཁན་གྱི་དགེ་རྒན་སྤུས་ཚད་ཅིག་ཡག་པོ་ཡོང་ཡས་དང་ད་དེ་ཚོ་ཅིག་གསལ་པོ་མཐོང་བསྡད་ཀྱི་འདུག་ཞུ་ཡ་ཡིན། ད་འདས་པའི་ལོའི་ནང་ལ་ཡ་ཚེ་བསམ་གྲུབ་ལགས་ཡིན་པ་ཡིན་ན་ཅིག་ད་རྒྱ་གར་གྱི་ས་ཕྱོགས་མང་པོ་ཅིག་ལ་ཡ་གཟིགས་སྐོར་ལ་ཕེབས་པ་དང་དགེ་རྒན་འོས་སྦྱོང་གི་ཐོག་ལ་ཐུགས་ཁུར་བཞེས་པ་དང་དེ་འདྲས་ཀྱི་གནས་ཚུལ་ད་གསར་འགྱུར་ནང་ལ་ཡ་མང་པོ་ཐོན་ཡོད་རེད། དེ་འདྲ་ཡིན་དུས་ཅིག་གི་ད་རྒྱ་གར་ལྷོ་ཕྱོགས་ཁུལ་རེད། བྱང་ཤར་ཁུལ་རེད། སློབ་གྲྭ་ད་བྱང་ཕྱོགས་ཁུལ་ག་ས་ག་ལ་ཡ་ཡོད་དུས་ཀྱི་སློབ་ཕྲུག་གི་སྤུས་ཚད་རེད། སློབ་ཕྲུག་ཚོ་ལ་ཡ་སློབ་ཁྲིད་གནང་མཁན་གྱི་དགེ་རྒན་གྱི་སྤུས་ཚད་ཀྱི་ཐོག་ནས་གསུངས་པ་ཡིན་ན་རྒྱ་གར་ཤར་ནུབ་དང་ལྷོ་བྱང་གཉིས་ནས་ག་གི་སྔོན་ཕྱོགས་ལ་ཡ་ཡག་ག་རེ་ཅིག་གཟིགས་ཡིན་ན། སྤྱིར་བཏང་ད་ང་ཚོ་བོད་པའི་སློབ་གྲྭ་ད་ལྟ་རྩིས་ལེན་པའི་ད་སློབ་གྲྭ་དེ་ཚོ་ཕྱི་ནང་ཚང་ང་ཚོ་དགེ་རྒན་ཚང་མ་བོད་རིགས་ཡིན་པ་སོང་ཙང་ཚང་མའི་སེམས་ཤུགས་རེད། ད་ག་ནང་བཞིན་སློབ་ཁྲིད་བྱེད་ཡ་དེ་དེ་འདྲའི་ཐོག་ལ་ཐོགས་པ་མི་འདུག་བསམ་བསམ་དྲན་བསྡད་ཀྱི་འདུག་ཡིན་ནའི་རྩིས་མ་ལེན་པའི་སློབ་གྲྭ་མང་པོ་ཞིག་ཡོད་རེད། དེ་ཚོའི་ནང་ལ་འགྲོ་དུས་སྐབས་ལ་ད་ཕྱི་ནང་མ་སྟབས་བདེ་པོ་ཆགས་དུས་སྐབས་ལ་ཅིག་ང་ཚོའི་བསམ་པ་ནང་བཞིན་ཅིག་ལག་ལེན་འཁྱོལ་ཐུབ་པའི་ཁག་པོ་རེད། ཡིན་ན་ཡང་ང་ཚོ་དགེ་རྒན་གཅིག་གིས་དེ་ལྟར་ཏག་ཏག་ཏག་འགྲོ་གི་མེད་ན་འདི་ལ་དང་དོན་བཀོད་འདོམས་བྱེད་ཡ་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཡོད་རེད། ད་དེ་འདྲའི་འགྲོ་ཅིག་སྔོན་མ་ཡིན་ན་ང་ཚོར་སྣང་ཡོད། སྔོན་མ་ང་སློབ་གྲྭ་འཁོར་སྐྱོད་བྱེད་དུས་སྐབས་ལ་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་དེ་ཚོ་འཁོར་སྐྱོད་བྱེད་དུས་སྐབས་ལ་དངོས་གནས་ད་མང་པོ་ཅིག་གིས་ཅིག་དང་ཡིག་ཐོག་དང་དེ་ཚོ་ སློབ་གྲྭ་ཁོང་ཚོ་ཅིག་ཡག་པོ་ཞིག་འགྲོ་གི་ཡོད་རེད་དེ། ཡིན་ན་དོན་དམ་པའི་ཕྲུ་གུ་སློབ་སྦྱོང་སྤྲད་སྟངས་རེད། ག་རེ་ཐོག་ལ་ཡིན་ན་ཅིག་འདོད་བློ་ཁེངས་པ་ཡོང་གི་མེད་པ་དེ་གསལ་པོ་མཐོང་བསྡད་ཀྱི་ཡོད། ད་ཉེ་བའི་ཆར་སློབ་གྲྭ་རྩིས་ལེན་པ་དེ་འདུག་གསོ་སྦྱོང་དེ་ཚོ་སྐོར་ར་བརྒྱབ་བསྡད་དུས་སྒང་ལ་ཨ་ནི་ད་ག་ལ་གང་འཚམ་ཅིག་ཡག་པོ་འདུག་བསམ་ས་དྲན་གྱི་འདུག་ཡིན་ནའི་ད་ཅིག་གི་འདོད་པ་ཁེངས་པ་ཅིག་དང་ཚད་དང་ལྡན་པ་ཅིག་དང་དེ་ཅིག་ཡོང་ཐབས་ཡོད་པ་ད་དཀའ་ལས་ཁག་པོ་རེད་འདུག་ཞུ་རེད། ཉི་མ་གཉིས་རིང་ག་ད་རྣམ་པ་ཚོས་བོད་པའི་ཕྲུ་གུའི་ཤེས་ཡོན་དང་འབྲེལ་བའི་ཐོག་ལ་ཡང་བཀའ་བསྡུར་ཞིབ་ཕྲ་གནང་ཡོད་དུས། ལྷན་ཚོགས་འདི་གནང་པའི་ཐོག་ནས་འདིའི་ཐོག་ལ་ཕེབས་པའི་ད་ཤེས་རིག་ཐོག་ལ་ཡང་སློབ་སྟོན་གནང་མཁན་རེད། འབྲེལ་ཡོད་སློབ་སྤྱི་རེད། འགན་འཛིན་རེད། རྣམ་པ་ཚོའི་ངོས་ནས་ད་བཙན་བྱོལ་སྤྱི་ཚོགས་ནང་གི་བོད་པའི་ཤེས་ཡོན་འདིའི་གནས་སྟངས་ག་འདྲ་རེ་ཅིག་ལ་ཡང་སླེབས་ཡོད་པ་ཅིག་ལ་ཡང་ངོས་འཛིན་གནང་ཡོད་ན། དགེ་བཤེས་ལྷག་རྡོར་ལགས། ད་དེ་ཅིག་གནས་ཚུལ་གསར་པ་ཞིག་གང་ཡང་མ་རེད། རྙིང་པ་བཟོ་འདྲ་ཅིག་རེད། གང་ཡིན་ཟེར་ན་ང་ཚོའི་བོད་པའི་གི་ཤེས་ཡོན་ཟེར་ན་རེད། བོད་པའི་གི་ད་ཆོས་དང་རིག་གཞུང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟེར་ན་རེད། འདི་དཀའ་ངལ་ཞེ་པོ་ཅིག་ཕྱོགས་གཅིག་ནས་བོད་ནང་ལ་རྒྱ་མི་གི་ཆེད་མངགས་དུ་གཏོར་བཤིག་བཏང་ནས་ལོ་མང་པོ་ཞེ་པོ་ཅིག་ང་ཚོ་སྡུག་བསྔལ་མྱངས་ཡོད་རེད། གཉིས་པ་དེ་སྐྱབས་བཅོལ་དེ་སླེབས་ནས་རང་མགོ་མ་ཐོན་པ། སྐད་ཡིག་མ་ཤེས་པ་རེད་བ། མཐུན་རྐྱེན་མ་འདང་བ། ཨ་ནི་ཕྱི་ལོགས་ཀྱི་ཁྲ་ཁྲ་ཟིང་ཟིང་ལ་རྣམ་གཡེང་འགྲོ་ས་གི་རྒྱུ་རྐྱེན་མང་པོ་དེ་འདྲས་ཆགས། ད་ད་ལྟ་འདི་འགྲོ་བསྡད་ཡོད་རེད་བ། དེ་འགྲོ་བསྡད་དུས་ད་དེའི་གི་དཀའ་ངལ་མང་པོ་ཅིག་འཕྲད་འཕྲད་པ་རེད་བ། ཡིན་ན་ད་སྐྱབས་མགོན་རིན་པོ་ཆེས་བཀའ་སློབ་ཡང་ཡང་གནང་བ་དང་། ཨ་ནི་འབྲེལ་ཡོད་ཚང་མས་ཀྱི་དཀའ་ལས་བརྒྱབ་པ་ལ་བརྟེན་ནས་དེང་སང་བོད་པའི་ལོ་གཞོན་པ་ནང་ལོགས་ལ་སྤྱིར་བཏང་ཆོས་ཀྱི་ཐོག་ལ་ཅིག་དགའ་མོས་བྱེད་དེ་ཚོ་དང་དོ་སྣང་བྱེད་དེ་ཤུགས་ཆེ་རུ་འགྲོ་བསྡད་པའི་བསམ་ཚུལ་ཅིག་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ད་ང་ཚོ་ད་ལྟ་ཚོགས་འདུའི་ནང་ལ་ཡང་སྐད་ཆ་བྱུང་སོང་། ད་ང་རང་ཚོ་གི་གཙོ་བོ་ང་རང་ཚོ་གི་ཤུགས་རྒྱབ་དགོས་འདུག་ཕྲུ་གུ་དེ་གྱད་ལ་སློབ་ཁྲིད་ཡག་པོ་ཅིག་ཤུགས་རྒྱབ། ཨ་ནི་དེ་ཡང་ང་ཚོ་ཚོགས་འདུ་ཚོགས་དུས་དེ་ན་ཡིག་ཆ་བཟོ་ཡས་བཟོ་ར་བ་དེ་འདྲ་རྐྱང་རྐྱང་མ་ཡིན་པ་བྱས་ར་བ། ས་གནས་ས་ཐོག་ལ་ཕྱིན་ནས་ཨ་ནི་ཡར་རྒྱས་ག་རེ་ཕྱིན་བཞག་འདུག་སོ་རིམ་པས་ཞིག་བལྟ་ནས་གྲུབ་འབྲས་ག་རེ་ཐོན་བཞག་དེ་འདྲ་བལྟ་དགོས་འདུག་ཟེར་གྱིན། ཨ་ནི་འདུག་སོ་ད་རིམ་པས་བྱས་ནས་ལྟ་སྐོར་འགྲོ་ཡས་ལ་སོགས་པ་ཅིག་ཉམས་ཞིབ་བྱེད་ཡས་ལ་སོགས་པ་དེ་འདྲས་ཀྱི་ད་འཆར་གཞི་མང་པོ་ཅིག་བཟོས་བཞག་ཡོད་རེད། ལགས་ལགས། ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡང་ཤེས་ཡོན་ལྷན་ཚོགས་དེ་ད་ལྟ་ཡོད་རེད་པ། བྱས་ཙང་ག་ལེ་ག་ལེ་འདི་ཅིག་རང་སྐྱོང་གི་སྡེ་ཚན་ཅིག་གི་ཆགས་ཡག་གི་ཐོག་ལ་ཡང་གོམ་པ་མདུན་སྤོས་གནང་ཡག་དེ་འདྲའི་སྐོར་ལ་ད་རེས་བཀའ་བསྡུར་བྱུང་ཡོད་རེད་ཟེར་གི། དེ་འདྲ་བྱུང་ཡོད་ན། ད་བཀའ་བསྡུར་ཟེར་དམིགས་བསལ་དེ་ཤུགས་ཆེ་ཡ་གང་ཡང་བྱུང་ཡོད་མ་རེད་དེ། ཡིན་ན་ད་ལྟ་ཤེས་རིག་བཀའ་བློན་གྱི་བཀའ་སློབ་ནང་ལོགས་ལ་ཨ་ནི་སྔོན་མ་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། ཁོ་ཁྲིམས་ཀྱི་ཆ་ནས་ཁོ་རང་དབང་ཡིན་དེ་ངེས་ཀྱི་དེ་འདྲས་བཟོ་ཡས་ཀྱི་ད་བསམ་བློ་དེ་འདྲས་འཁོར་ཡོད་རེད། ད་ཡིན་ན་ཁོ་ལས་སླ་བོ་ཅིག་མེད་ཙང་འདུག་སེ་ལྷག་བསྡད་ཡོད་རེད། དེ་འདྲས་ཅིག་བཀའ་གནང་སོང་བ། དེ་མ་གཏོགས་ཀྱི་དེ་ང་ཚོ་ཡང་ཅིག་དེ་སྐོར་ལ་དམིགས་བསལ་གྱི་ཤུགས་ཆེ་ས་གང་ཡང་བྱུང་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་འདི་ཚོ་རིགས་མང་པོ་ཅིག་འདུག་སེ་ལམ་ཁ་འགྲོ་ཡས་དེ་ཏོག་ཙམ་དཀའ་ལས་ཡོད་ས་རེད། ཨ་ནི་གཉིས་ནས་ད་ལྟ་ག་རེ་ཟེར་དགོས་རེད། ཁོ་ཤེས་ཡོན་ལྷན་ཚོགས་ཀྱི་ནང་ནས་ཅིག་གྲོས་ཆོད་བཞག་བཞག་པ་དང་གོ་བསྡུར་བྱུང་བཞག་པ་ག་རེ་ཡོད་ན་འདི་ནི་མཐོང་ཆེན་པོ་བརྩིས་ནས་ཤེས་རིག་ལས་ཁུངས་ནས་དཔེ་གང་ཐུབ་ཐུབ་ཅིག་ག་རེ་ཟེར་དགོས་རེད། ད་ལག་ལེན་བསྟར་ཡས་ཀྱི་དེ་གནང་གི་ཡོད་རེད། ཨ་ནི་ཤེས་ཡོན་ལྷན་ཚོགས་ཀྱི་ད་ལྟ་ང་ཚོ་གྲོས་ཆོད་ནང་ལོགས་ལ་ཡང་ཅིག་ཚོགས་འདུ་ནང་ལ་ཤེས་རིག་གི་སྐུ་ཚབ་ཡོད་རེད། ཨ་ནི་ལྷག་པར་དུ་ང་ཚོ་གལ་ཆེ་ཡ་ཅིག་དེ་རིང་བཀའ་མོལ་ག་རེ་བྱུང་ཟེར་ན། ང་ཚོ་འདི་གྲོས་ཆོད་ག་རེ་བཞག་ཡོད་ན་དེ་ཤེས་ཡོན་ལྷན་ཚོགས་ཀྱིས་ལག་ལེན་བསྟར་དགོས་ཡོད་ན་འདྲ། ཤེས་རིག་ལས་ཁུངས་ཀྱིས་ལག་ལེན་བསྟར་དགོས་ཡོད་ན་འདྲ། དེ་ལག་ལེན་བསྟར་མཁན་གྱི་ཚོགས་པ་དེ་ང་ཚོ་ད་དུང་ཚགས་ཚུད་དུ་གཏང་དགོས་འདུག་རྩ་བའི་ཤེས་ཡོན་ལྷན་ཚོགས་འོག་ལ་ད་ལས་ཀ་བྱེད་མཁན་རེ་ཟུང་ཅིག་ཡོད་ས་རེད་དེ། ད་དུང་མི་གཉིས་གསུམ་ཅིག་ཐེ་བ་བཅུག་དགོས་ཡོད་ན་བཅུག་བྱས་ནས་ད་དེ་ཚགས་ཚུད་འདུག་མི་འདུག་དེ་བྱུང་སོང་མ་སོང་། མ་བྱུང་ན་ག་བ་ལ་འཐུས་ཤོར་ཕྱིན་པ་རེད་ཟེར་འདི་བྱེད་དགོས་འདུག་ཟེར་ང་ཚོ་བཀའ་མོལ་ཡག་པོ་བྱུང་སོང་། དེ་འདྲ་ཡིན་ཙང་ཁོ་ད་ལྟའི་ཆ་ལ་ཁོ་ཤེས་ཡོན་ལྷན་ཚོགས་དང་ཤེས་རིག་ལས་ཁུངས་གཉིས་འདི་ཁོ་འབྲེལ་བ་བཟང་པོ་ཞེ་པོ་ཅིག་དང་ཕན་ཚུན་གཉིས་ཀ་མཉམ་རུབ་བྱེད་ཀྱི་ཡོད་ཙང་། ཁོ་ཅིག་ད་ཟུར་དུ་ཡང་ཅིག་ཚོགས་པའི་གི་ད་ཐོག་ནས་མིང་ཡོད་པ་དེ་འདྲ་ཞེ་པོ་ཅིག་བྱེད་མ་ཐུབ་ན་ངས་དཀའ་ངལ་ཆེ་ཡ་ཟེར་གང་ཡང་མཐོང་མི་འདུག་ད་ལྟའི་ཆ། ལགས་རེད། ད་སྔ་ལོའི་ལྷན་ཚོགས་འདིའི་སྐབས་ལ་ཡ། སློབ་གྲྭ་ཁག་གི་ནང་ལ་སློབ་ཁྲིད་ཀྱི་ཐབས་ལམ་བསྐྱར་ཞིབ་གནང་ཡ་དང་། དེ་ནས་སློབ་གྲྭའི་ནང་ལ་ཡ་མཐུན་རྐྱེན་ཡར་རྒྱས་བཏང་གནང་དགོས་ཡ་དེ་འདྲའི་སྐོར་ལ་ཡ་བཀའ་མོལ་ཤུགས་ཆེན་པོ་བྱུང་ཡོད་རེད། བྱས་ཙང་དེ་ཚོའི་ཐོག་ལ་ཡ་ད་ཕར་ཅིག་གི་ཁ་ཤོར་ད་ཕར་ཕྱི་མིག་གཟིགས་དུས་ལམ་ལྷོང་ག་ཚོད་ཅིག་བྱུང་ཡོད་ན་འདས་པའི་ལོ་གཅིག་གི་ནང་། ད་ལོ་གཅིག་གི་ནང་ལ་འདས་པའི་ལམ་ལྷོང་དམིགས་བསལ་ཆེན་པོ་ཞེ་པོ་དེ་འདྲ་ཡོད་མེད་གང་ཤེས་ཏེ། གང་ལྟར་ད་ལྟ་ང་ཚོ་སློབ་གྲྭ་མང་པོ་ཅིག་ད་སློབ་གྲྭ་དམའ་རིམ་མང་པོ་ཞེ་པོ་ཅིག་ག་རེ་ཟེར་དགོས་རེད། ད་དབུས་བོད་སློབ་འཛིན་སྐྱོང་གི་ད་ལྟ་རྟོག་བྱེད་འོག་ནས་ཚུར་ལེན་ནས། ད་བོད་པ་རང་གི་ཐད་ཀར་ད་ང་ཚོ་ཤེས་རིག་ལས་ཁུངས་ཀྱི་ཐད་ཀར་ལྟ་རྟོག་འོག་ལ་ཚུར་ལེན་པ་ཡིན་ཙང་། དེ་འདྲའི་ཆ་ནས་ཨ་ནི་ཅིག་སློབ་གྲྭའི་གི་འཛིན་ཁང་བསྐྱར་གསོ་བྱེད་ཡས་རེད། ད་ག་ནང་བཞིན་གྱི་ཅིག་མཐུན་རྐྱེན་བསྐྱར་གསོ་བྱེད་ཡས་རེད། དེ་ཚོ་མང་པོ་ཅིག་ཡག་ཏུ་ཞེ་པོ་ཕྱིན་འདུག་བ། དེ་ད་ལྟ་ང་ཚོ་ད་ལྟ་འདིའི་ཚོགས་འདུ་འདིའི་ནང་ལ་ད་སློབ་གྲྭ་ཁག་མང་པོ་ཞིག་དཔེར་ན་བལ་ཡུལ་གྱི་སློབ་ཁག་གི་འཐུས་མི་ཡོད་རེད། དེ་ནས་མ་སུ་རི་བོད་ཁྱིམ་གྱི་ད་ཁག་གི་འཐུས་མི་ཡོད་རེད། དེ་ནས་རྡ་རམ་ས་ལ་ད་རྡ་རམ་ས་ལ་ཟེར་ན་དེ་ཊི་སི་ཝི་ད་བོད་ཁྱིམ་གྱི་འཐུས་མི་ཡོད་རེད། ཁོང་ཚོ་ཚང་མས་ཀྱི་ད་ཐུགས་སྣང་ཡོད་མཁན་དེ་ག་རེ་ཟེར་ན་དུས་ཚོད་ཅིག་དེ་དགའ་རོགས་ཅིག་ད་ཤུགས་ཆེ་རུ་འགྲོ་གི་འདུག་བ། ཡག་རུ་ཕྱིན་འདུག་བ། ད་ག་ནང་བཞིན་གྱི་ང་ཚོ་ཁོ་སློབ་གྲྭ་ག་རེ་ཟེར་དགོས་རེད། ད་ཤེས་ཡོན་དེ་ཚགས་ཚུད་པ་ཅིག་དགོས་ཀྱི་ཡོད་ན་དགེ་རྒན་ལ་ཅིག་གསོལ་ཕོགས་དང་མཐུན་རྐྱེན་དེ་ཚོ་ཡག་རུ་གཏང་དགོས་རེད་ཟེར་གྱི་ དུས་ཚོད་དེ་རིང་ཡང་གྲོས་ཆོད་ཅིག་བཞག་ཡོད་རེད། དེ་འདྲ་བྱེད་དུས་ད་སྤྱིར་བཏང་ག་ལེ་ག་ལེ་ཡག་རུ་འགྲོ་གི་འདུག་བ། ལགས་རེད། ད་ཕྱིས་སུ་མཐོ་སློབ་ཁག་རེད། ད་རྒྱ་གར་གྱི་མཐོ་སློབ་ཁག་ནས་བོད་པའི་སློབ་ཕྲུག་ཐོན་མཁན་དེ་སྔོན་མ་ལས་གྲངས་འབོར་མང་རུ་ཕྱིན་པ་དང་། ཨ་ནི་ལྷག་པར་དུ་ད་ཅིག་ཆེད་ལས་འདྲ་མི་འདྲ་དང་སློབ་ཚན་འདྲ་མི་འདྲ་ནང་སློབ་སྦྱོང་གནང་མཁན་དེ་ཞེ་དྲག་མང་རུ་ཕྱིན་ཡོད་རེད། དེ་འདྲ་ཡིན་དུས་ད་སློབ་གྲྭ་ཁག་གི་ནང་ལ་ཡ་སློབ་སྦྱོང་གི་ཚད་གཞི་དེ་ཡར་བཏང་གནང་དགོས་ན་དགེ་རྒན་ཡག་པོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྣམ་པ་ཚོས་དགེ་རྒན་བསྡུ་རུབ་གནང་པའི་སྐབས་ད་ད་ཅི་གསུངས་པ་ནང་བཞིན་ས་མིག་200་ཚ་ཚ་ཅིག་ལ་ཡ་སྙན་ཞུ་ཕུལ་མཁན་400་ཙམ་ཞིག་འདུག་གསུངས་དུས། དེ་ཚོའི་ཤེས་ཡོན་གྱི་ཚད་གཞི་དང་དེ་འདྲས་ཀྱི་ཐོག་ནས་ཅིག་གི་ཐུགས་བློ་ཁེངས་པ་རེ་ཅིག་ཡོང་གི་འདུག་བས། ཚེ་རིང་བསམ་གྲུབ་ལགས། འདི་རེད་འདུག་ཞུ་བ་ཡིན། ད་ག་ལ་འོར་སྔོན་མ་འདྲ་བོ་བྱས་ན་ང་ཚོ་ད་དགེ་རྒན་གྱི་ས་མིག་10་འདྲ་བོ་གསལ་བསྒྲགས་བཏང་བ་ཡིན་ན་ཕལ་ཆེར་དགེ་རྒན་10་རག་ཡ་མ་གཏོགས་དེ་མིན་དཀའ་ངལ་འདྲ་བོ་ཞིག་ཡོད་རེད། དཔེར་ན་ང་ཚོའི་དགེ་རྒན་གྱི་སྐྱེད་སྲིང་གཞུང་ཞབས་འདྲ་བོ་ཅིག་བཏང་བ་ཡིན་ན་ས་མིག་10་11་ལ་ད་ལྟ་སྙན་ཞུ་རྒྱབ་མཁན་100་ལྷག་ཙམ་ཡོང་གི་ཡོད་རེད། འདི་སོང་ཙང་སྤུས་ཀ་འདམ་ཡ་དེ་དཀའ་ལས་ཆགས་འདུག་ཞུ་ཡ། ད་ད་ལྟ་འདྲ་བོ་བྱས་ན་དཔེར་ན་ཆ་བཞག་འབྲིང་རིམ་དགེ་རྒན་འདྲ་བོ་བྱས་ན་ས་མིག་26ཡོད་རེད། ཡིན་ན་སྙན་ཞུ་རྒྱབ་མཁན་56་ཙམ་ཡོད་དུས་སྐབས་ལ་ང་ཚོ་ཅིག་གདམ་ང་བྱེད་ཡ་ད་ལྟ་ཅིག་གི་སྤུས་ཚད་ལྡན་པ་འདམ་ཡ་གི་གོ་སྐབས་དེ་ད་ཏན་ཏན་འདུག་བསམ་ཚོར་དྲན་གྱི་འདུག་ཨ་ནི་འོ་འདི་ཅིག་ད་ལྟ་ཅིག་ག་ལབ་དགོས་རེད། གསར་བ་འདྲ་བོ་ཅིག་ལབ་དགོས་རེད། ང་རང་ཚོ་བཟང་ཕྱོགས་ཀྱི་འགྱུར་བ་ཅིག་ཏན་ཏན་མཐོང་སོང་། འདི་ཙམ་མ་ཟད་པའི་ད་ལྟ་ང་ག་ལབ་དགོས་རེད། མ་འོངས་པ་སློབ་གྲྭ་ཁག་ནང་དགེ་རྒན་གྱི་སྤུས་ཚད་གོང་མཐོར་བཏང་ཡ་དང་དགེ་རྒན་གྱི་ད་ག་ལབ་དགོས་རེད། གདམ་ང་དེ་ང་ཚོ་དགེ་རྒན་ད་ཡག་པོ་གདམ་ཐུབ་པའི་དོན་དག་ལ་ཤེས་རིག་ལས་ཁུངས་ངོས་ནས་ད་དགུན་ཟླ་རེ་ཡིན་ན་ད་ད་ལོ་ད་ལྟ་ཡིན་ན་ང་ཚོ་དགེ་རྒན་ལོ་གཉིས་ཀྱི་དགེ་རྒན་འོས་སྦྱོང་ཅིག་འགྲོ་བཞིན་པ་རེད། ད་ག་ནང་བཞིན་ཁོང་ཚོ་ལོ་4་ཅན་གྱི་དགེ་རྒན་འོས་སྦྱོང་འདི་འདྲའི་ད་ལྟ་ག་ལ་ཐོན་ཐེངས་གཉིས་སུ་ད་དུང་ཐོན་ཡས་ཡོད་རེད། ད་ག་ནང་བཞིན་ད་རིང་མིན་ང་ཚོ་ས་རཱ་མཐོ་སློབ་ལ་ཨ་ནི་བོད་ཡིག་དགེ་རྒན་འོས་སྦྱོང་ཅིག་ཏུ་བཙུགས་ཡས་ཀྱི་འཆར་གཞི་ཡོད། དེ་འདྲ་སོང་ཙང་ད་བཙན་བྱོལ་སྤྱི་ཚོགས་ཀྱི་གོ་སྐབས་བའི་དགེ་རྒན་གྱི་སྤུས་ཚད་གོང་མཐོར་བཏང་ཡ་རེད། ཡང་དགེ་རྒན་གྱི་ག་ལ་གདམ་ང་དེ་ང་ཚོ་ཅིག་བྱུང་བ་ཡིན་ན་ཡག་ག་གདམ་ཐུབ་ཀྱི་རེད་བ། དེ་འདྲའི་རིགས་དེ་ད་ལྟ་ཏན་ཏན་སྔར་ལས་ཡག་ག་ཆགས་འདུག་བསམ་བསམ་དྲན་གྱི་འདུག་ལགས། ལགས་རེད། ད་གང་ཅིའི་ཐད་ནས་ཧྲ་ཏག་ཏག་ཡོང་ཡ་ལ་ཡ་དགེ་རྒན་རྣམ་པ་ཚོ་ལ་ཡ་ཞབས་ལྷག་ཡག་པོ་གནང་ཐུབ་ཡ། སློབ་གྲྭའི་མཐུན་རྐྱེན་ཡ་སྦྱོར་སྤྲོད་ཡག་པོ་གནང་ཐུབ་ཡ། དེ་ཚོ་ལ་ཡ་དཔལ་འབྱོར་གྱི་རྒྱབ་རྟེན་དགོས་ཀྱི་ཡོད་རེད། བྱས་ཙང་ཤེས་རིག་ལྷན་ཁང་གི་ངོས་ནས་སློབ་གྲྭ་ཁག་དེ་ཚོའི་ནང་ཧྲ་ཏག་ཏག་ཚགས་ཚུད་པོ་བཟོས་གནང་ཡ་ལ་དཔལ་འབྱོར་གྱི་རྒྱབ་རྟེན་དེ་ཡག་པོ་ཅིག་ཡོད་རེད་པས། ད་དེ་ལ་དཔལ་འབྱོར་རྒྱབ་རྟེན་དེ་ད་ང་ཚོ་ད་ཆ་ཚང་འདྲ་བོ་ཅིག་ག་ལ་བར་ད་རོགས་ཚོགས་དང་ད་ག་ནང་བཞིན་དེ་འདྲ་བསྟན་བསྡད་འདུག་བ་ལ་ཏན་ཏན་སྐུ་ངལ་ཡོད་རེད་བསམ་ཚུལ་དྲན་གྱི་འདུག་ཡིན་ནའི་ད་ང་ཚོ་དབུས་བོད་སློབ་འཛིན་ཚོགས་སློབ་གྲྭ་དེ་ཚོ་རྩིས་ལེན་པའི་གནས་སྐབས་ལ་ད་རྒྱ་གར་གཞུང་ནས་ཅིག་མཐུན་འགྱུར་ཅིག་གནང་གི་ཡོད་དུས་སྐབས་ལ། ད་ལྟའི་ཆ་ལ་ཉེ་སྔོན་དགེ་རྒན་གསལ་བསྒྲགས་བཏང་དུས་སྐབས་ལ་དགེ་རྒན་འདི་ཚོ་གི་གསོག་འབོར་དེ་ཚོ་དངོས་གནས་བཙན་ཚོགས་ནང་ལ་ད་ལྟ་སློབ་གྲྭ་ཚང་མའི་ནང་ནས་གྲགས་ཀ་ཅིག་ཕུལ་ཐུབ་པའི་ཅིག་དེ་འདྲའི་འབད་བརྩོན་ཞུས་ཡོད་རེད་ཞུ་ཡས། ལགས་རེད། ད་སློབ་དགེ་གསོག་འབོར་གསུང་དུས་སློབ་གྲྭ་ཁག་རྩིས་ལེན་གྲུབ་པ་ཡིན་ནའི་གི་ཡང་དེའི་ཅིག་གི་མཐུན་རྐྱེན་དེ་རྒྱ་གར་གཞུང་གིས་མུ་མཐུད་སྦྱར་གནང་ཡ་རེད་པས། དགེ་རྒན་གྱི་གླ་ཕོགས། འོང་འདི་ད་གང་ལྟར་ཁོ་རང་ཚོ་གི་ད་ལྟ་ང་ཚོ་ལ་ད་དགེ་རྒན་གྱི་གླ་ཕོགས་རེད། ད་ག་ནང་སློབ་གྲྭའི་རྒྱུན་གྲོན་རེད། འདི་ད་མུ་མཐུད་ནས་སྦྱར་གནང་གི་ཡིན་ཟེར་ཅིག་ད་གསུངས་ཡོད་རེད་བ། འདི་འདྲ་སོང་ཙང་ད་འདི་རོགས་སྐྱོར་བྱུང་བ་ཡིན་ན་སློབ་གྲྭ་དེ་ཚོའི་དགེ་རྒན་དེ་ཚོ་ལ་གསོག་འབོར་རེད། ད་ག་ནང་བཞིན་མཐུན་རྐྱེན་རེད། ག་རེ་ཡིན་ན་དེ་སྤུས་ཚད་ལྡན་པ་ཞིག་ཕུལ་ཐུབ་པའི་རེ་བ་དང་དེ་ཚོ་ཚང་མ་ཏན་ཏན་འདུག་ཞུ་ཡས། ལགས་རེད། ད་གཞི་རྩའི་ཆ་ནས་ཅིག་བཙན་བྱོལ་ནང་གི་བོད་པའི་སློབ་གྲྭ་ཁག་གི་ནང་ལ་འཛུལ་མཁན་སྤུ་གུའི་གྲངས་འབོར་དེ་ལོ་རེ་ནས་ལོ་རེ་ཉུང་དུ་འགྲོ་གི་ཡོད་རེད། ལྷག་པར་དུ་ད་བོད་ནས་ཕེབས་མཁན་གྱི་སློབ་ཕྲུག་དེ་ད་དཔེ་ད་ཧ་ལམ་མི་འདུག་ཟེར་ན་འགྲིག་ཡས་འདྲ་བོ་ཅིག་གང་ཟེར་ན་ཁ་སང་ཉེ་ཆར་རང་བཞུགས་སྒར་རྡ་རམ་ས་ལར་ཡོད་པའི་ད་ལྟ་བོད་ཕྲུག་ཁྱིམ་སྡེའི་སློབ་གྲྭའི་སློབ་ཕྲུག་གསར་པ་སློབ་འཇུག་གི་སྐབས་ལ་ཡང་སློབ་ཕྲུག་500་འདུག་སྟེ་བོད་ནང་ནས་སླེབས་བསྡད་པའི་སྤུ་གུ་གཅིག་མི་འདུག་ཟེར་དེ་འདྲའི་གནས་ཚུལ་བྱུང་སོང་། དེ་འདྲ་ཡིན་དུས་བོད་པའི་སློབ་གྲྭ་ཁག་གི་ནང་འཛུལ་མཁན་ད་བོད་པའི་མི་འབོར་གྱི་ཆ་ནས་རེད། བོད་ནས་ཕེབས་མཁན་ཉུང་རུ་ཕྱིན་པའི་ཆ་ནས་རེད། དེ་འདྲའི་ཆ་ནས་འཛུལ་མཁན་ཉུང་རུ་ཉུང་རུ་འགྲོ་དུས་ད་སློབ་གྲྭ་འདི་གས་ཚུར་ཅིག་ད་ཞེ་པོ་ཅིག་ཁ་གྲམ་བྱས་མེད་པ་བྱས་ཕྱོགས་གཅིག་ལ་བསྡུས་གནང་བྱས་ནས་སློབ་གྲྭ་ཡོད་པ་སྤུས་དག་པོ་ཁ་ཤས་ཅིག་བཟོས་གནང་ཡ་དེ་འདྲའི་སྐོར་ལ་སྔོན་མ་བཀའ་མོལ་བྱུང་ཡོད་རེད། ད་རེས་འདིའི་ནང་ལ་ལྷན་ཚོགས་འདིའི་ཐོག་ལ་ཡང་བཀའ་མོལ་ཤུགས་ཆེ་ལོས་ག་ག་ཚོད་བྱུང་ཡོད་ན་དེའི་སྐོར་ལ། དེ་རིང་གི་ང་ཚོའི་ལྷན་ཚོགས་འདི་ལ་འདི་དམིགས་བསལ་བཀའ་མོལ་བྱུང་མ་སོང་། དེ་སྤྱིར་བཏང་ཁ་སང་ད་ལྟ་སྲིད་སྐྱོང་ང་ཚོ་འདིར་གོ་བསྡུར་ཅིག་བྱུང་སོང་། དེ་སྐབས་དེ་ལ་སྲིད་སྐྱོང་གིས་གསལ་པོ་ལབ་ཀྱི་འདུག་དེ་དཀའ་ངལ་ཡོད་པ་དེ། དཀའ་ངལ་ཡོད་པ་ཡིན་ན་ད་སློབ་གྲྭ་ཁག་མང་པོ་ཅིག་ང་ཚོ་སློབ་ཕྲུག་རེ་ཟུང་ལས་མེད་པ་བྱས་བྱས་ནས་སློབ་གྲྭའི་མིང་འདི་འཁྱེར་འདི་རྙོག་དྲ་ཞིག་འཁྱེར་དེ་ནས་ཆོས་སུ་སྐྱེལ་མི་འདུག་དེ་ཚོ་བསྡུས་བྱས་ནས་ད་ག་རེ་ཟེར་དགོས་རེད། ད་སློབ་གྲྭ་ཉུང་རུ་བཏང་ཨ་ནི་འཛིན་སྐྱོང་སྟབས་བདེ་རུ་འགྲོ་གི་རེད་བ། དེ་འདྲ་བྱས་བྱས་ནས་ཚགས་ཚུད་རུ་བཏང་ཡག་གི་འཆར་གཞི་སྲིད་སྐྱོང་གིས་འདི་བཀའ་གནང་གི་འདུག་བ། དེ་ད་ཏན་ཏན་ཤེས་རིག་ལས་ཁུངས་ཀྱིས་འདི་གནང་གི་ཡོད་ས་རེད། ལགས་རེད། ད་ཤེས་རིག་ལྷན་ཁང་ནས་བཙན་བྱོལ་ནང་གི་བོད་པའི་སློབ་གྲྭ་སྟོབས་ན་དེའི་ཐོག་ལ་ཡང་གཟིགས་རྟོག་གནང་དགོས་རེད། ད་ཅིག་ཕྱིས་སུ་ཡིན་ན་ད་བོད་པ་མང་པོ་ཅིག་གིས་ཕྱི་རྒྱལ་ཡུལ་ཁག་གི་ནང་ལ་ཡང་གྱར་འགྲོ་གི་ཡོད་དུས། འདི་ཚོའི་ནང་ལ་ཡང་ཅིག་གི་བོད་པའི་གཞོན་སྐྱེས་ཚོ་ཨ་ནི་བོད་པའི་སྐད་ཡིག་དེ་མ་བརྗེད་པ་བྱེད་ཡ་དང་ཅིག་གི་བོད་པའི་རིག་གཞུང་བཟང་པོ་དེ་མ་ཉམས་པ་བྱེད་ཡ་དང་དེ་འདྲས་ཀྱི་ལས་འཆར་དེ་འདྲས་ད་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡོད་པའི་བོད་པ་ཚོས་ཀྱི་ད་ རྟག་པར་རེ་ཞིག་ད་བྱེད་ཐུབ་ཀྱི་ཡོད་མ་རེད་དེ། གཟའ་མཇུག་གཟའ་མཇུག་ལ་ཡ་བོད་ཡིག་འཛིན་གྲྭ་ཚོགས་ཡ་དང་དེ་འདྲས་ཀྱི་ཡོད་དུས། དེ་ཚོ་གཅིག་གི་ཡ་ཀློག་དེབ་དང་དེ་ཚོའི་གི་ཐོག་ནས་ཤེས་རིག་ལྷན་ཁང་གི་འཆར་འགོད་གནང་ཡ་དང་དེ་ཚོ་བསྐྱར་ཞིབ་གནང་ཡ་དང་དེ་འདྲས་ཀྱི་ལས་དོན་གཅིག་གི་གནང་གི་ཡོད་དུས། ད་རེས་ལྷན་ཚོགས་འདིའི་ཐོག་ལ་ཡ་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡོད་པའི་བོད་པའི་གཞོན་སྐྱེས་ཚོ་བོད་ཡིག་སློབ་ཁྲིད་བྱེད་ཡ་དང་བོད་པའི་བཟང་སྤྱོད་བསླབ་ཡ་དེ་འདྲས་ཀྱི་ཐོག་ལ་ཡ་བཀའ་མོལ་བྱུང་ཡིན་ན། ཚེ་རིང་བསམ་གྲུབ་ལགས། ད་ལྟ་ལྷན་ཚོགས་འདིའི་ཐོག་ནས་ད་ང་ཚོ་འདི་གོ་བསྡུར་བྱུང་ཡོད་མ་རེད། ཡིན་ནའི་ད་ཤེས་ཡོན་ལྷན་ཚོགས་ཡིག་ཚང་ངོས་ནས་ད་སྔོན་འགྲོ་ནས་བཟུང་སྟེ་འཛིན་གྲྭ་ལྔ་པ་སློབ་དེབ་ཁག་མང་པོ་ཅིག་ཞིབ་འཇུག་བྱས། ཚོད་ལྟ་བྱས། ད་ལྟ་པར་རྒྱག་སློབ་གྲྭ་ཁག་ནང་དུ་ལག་ལེན་འགྲོ་སྡོད། ད་ནང་བཞིན་ངས་ང་ཚོ་དྲུག་པ་བདུན་པ་བཞི་པ་སློབ་དེབ་དེ་ད་ལྟ་ཞུས་ནས་ཡང་ཚོད་ལྟ་བྱས་ཡ་དང་། ཚོད་ལྟ་བྱས་ཚར་བའི་རྗེས་ལ་ང་ཚོ་པར་སྐྲུན་ཞུ་ཡ་གི་འཆར་གཞི་ཡོད། བསླབ་གཞི་འཛིན་གྱི་ག་འདྲ་ཞིག་སྒྲིག་དགོས་མེད། དེ་ཚོ་རྟེན་གཞི་བྱས་པའི་བུ་ཕྲུག་དེ་ཚོ་བོད་པའི་སྐད་ཡིག་དང་རིག་གཞུང་རྒྱུན་འཇགས་ཡོང་ཡའི་དོན་དག་ལ་བསླབ་གཞི་འཛིན་སྒྲིག་དགོས། འདི་ཐོག་ལ་ད་དགོངས་འཆར་དང་ཡིག་ཐོག་གནང་རོགས་ཞེས་ང་ཚོས་གསལ་བསྒྲགས་འདུག་གནང་ཡོད། ཡིན་ཡང་ད་ལྟ་བར་དུ་ལ་དངོས་གནས་དགོངས་འཆར་གནང་མཁན་གཅིག་ཀྱང་བྱུང་མ་སོང་། དེ་རིང་ཡང་ང་ཚོ་ད་ལྟ་འབྲེལ་ཡོད་ལས་བྱེད་མཉམ་དུ་བཀའ་མོལ་བྱུང་སོང་། གསལ་བསྒྲགས་བཏང་ནས་ཟླ་བ་གསུམ་ཙམ་འགྲོ་གི་འདུག་ད་ལྟ་བར་དུ་དགོངས་འཆར་གནང་མཁན་བྱུང་མ་སོང་། དེ་འདྲ་བཞི་པ་བར་དུ་ད་དུང་དགོངས་འཆར་མ་གནང་བ་ཡིན་ན་དཔེ་དཀའ་ངལ་འདྲ་པོ་ཆགས་ཀྱི་འདུག་དེ་སོང་ཙང་ཡང་བསྐྱར་དུ་ང་ཚོས་དྲན་སྐུལ་ཞུས་ན་ཡག་པོ་འདུག་ད་སྐད་ཡིག་ག་འདྲས་སེ་ངོ་སྤྲོད་གནང་དགོས་མིན་ཐོག་ལ་ད་ཚང་མས་དགོངས་འཆར་གང་ཡོད་པ་དེ་ཤེས་རིག་ལས་ཁུངས་ལ་ཡིག་ཐོག་ཅིག་ཕྱི་ཟླ་4་པའི་ཚེས་30་འགྱངས་མེད་ཅིག་གནང་ཐུབ་པ་ཡིན་ན་དཔེ་མི་སྲིད་ཐུགས་ཕན་གསོས་པོ་ཡོང་ས་རེད། འདིའི་བརྒྱུད་ནས་ང་ཚོའི་རིང་མིན་འདི་ཚོགས་འདུ་ཅིག་ཐོག་ནས་གཏན་འབེབས་བྱས་ནས་ཚང་མ་ལ་འགྲེམས་སྤེལ་ཞུས་ནས། སློབ་གྲྭ་སོ་སོ་རེད། ཤེས་རིག་ལས་ཁུངས་རེད། ཀློག་དེབ་ག་འདྲས་ཅིག་རྩོམ་སྒྲིག་གནང་གི་ཡོད་མིན་ལ་མ་ལྟོས་པར་བསླབ་གཞི་རྩ་འཛིན་འདི་གཞི་འཛིན་པའི་ཐོག་ནས་ཚང་མས་ཕྱག་རོགས་གནང་ཡ་ཅིག་དང་། ཕ་མ་ཡིན་ན་བསླབ་གཞི་རྩ་འཛིན་གཞི་འཛིན་པའི་ཐོག་ནས་སོ་སོ་ཕྲུ་གུ་ལ་གོ་སྐོན་སློབ་གསོ་བྱེད་ཡ་གི་ཏན་ཏན་གོ་སྐབས་བཟང་པོ་ཞིག་ཡོང་གི་རེད་བསམ་བསམ་དྲན་གྱི་འདུག་དེ་སོང་ཙང་ད་ལན་འདི་བརྒྱུད་ནས་ང་རེ་སྐུལ་འདི་ཞུ་འདོད་བྱུང་། ལགས་ལགས། ད་ཤེས་ཡོན་ལྷན་ཚོགས་ཀྱི་ལྷན་ཚོགས་ཐེངས་ལྔ་པ་དེ་ཟླ་ཉིན་ཕྱི་ཟླ་4་པའི་ནང་ལ་ཡ་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་ཡོད་རེད། དེའི་སྐབས་དེ་ཨ་ནི་ད་ལྟ་ད་ལྷན་ཚོགས་ཀྱི་དབུ་བཞུགས་ཐོག་ལ་ཡ་ད་ལྟ་དཔལ་ལྡན་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་ཕེབས་བྱས། དེའི་སྐབས་དེ་བཀའ་མོལ་དེ་འདྲས་ཅིག་གི་གསུངས་ཡོད་རེད། གཞི་རིམ་འོག་མ་ནས་ཆེད་ལས་དང་སློབ་ཕྲུག་གི་དོ་དབྱིངས་གཞི་བཞག་གི་ཐོག་ལ་ཡ་ཨ་ནི་སློབ་གྲྭ་ལོགས་སུ་དབྱེ་བ་ཡིན་ན་སློབ་ཕྲུག་ཚོ་སློབ་སྦྱོང་བྱེད་པའི་སྐབས་ལ་ཡ་དཀའ་ངལ་ཉུང་ང་ཡོད་པ་དེ་འདྲས་དགོངས་ཚུལ་གསུངས་ཡོད་རེད། བྱས་ཙང་ད་རེས་ཀྱི་ལྷན་ཚོགས་ཐེངས་དྲུག་པ་འདིའི་ཐོག་ལ་ཡ་སྔ་ལོ་སྲིད་སྐྱོང་གིས་གསུངས་པའི་བཀའ་མོལ་འདིའི་ཐོག་ལ་བསྐྱར་ཞིབ་གནང་བ། ཡང་ན་འདིའི་ཐོག་ནས་ལས་དོན་ད་ག་ཙམ་ཅིག་གིས་གྲུབ་སོང་ཟེར་བྱས་ནས་གསུང་ཡས་དེ་འདྲའི་བཀའ་མོལ་ག་རེ་བྱུང་ཡོད་རེད་པས། ཤེས་ཡོན་ལྷན་ཚོགས་ཐེངས་ལྔ་པའི་སྐབས་ལ་སྲིད་སྐྱོང་གིས་བཀའ་མོལ་གནང་ཡ་དེ་ཚོ་གལ་ཆེ་ཤོས་ཟིན་ན་ང་ཚོ་གྲོས་ཆོད་ཀྱི་མཐའ་མ་དེ་ལ་བཞག་ཡོད་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ག་ལ་བ་རིག་ཚན་བྱེ་བྲག་ཕྱེ་ནས་སློབ་གྲྭ་བཟོ་ཡ་རེད། ད་ག་ནང་བཞིན་སློབ་གྲྭའི་གནས་སྟངས་མང་པོ་ཅིག་ལ་བསྐྱར་ཞིབ་གནང་ཡ་རེད། དེ་འདྲའི་སྐོར་ལ་བཀའ་མོལ་མང་པོ་ཅིག་ད་གསར་གཏོད་ཀྱི་བཀའ་མོལ་མང་པོ་ཞིག་གནང་ཡོད་དུས་སྐོར་ལ། འདིའི་ཐོག་ལ་ད་ང་ཚོ་ག་ལ་བ་ཤེས་རིག་ལས་ཁུངས་ངོས་ནས་ཐུགས་ཁུར་བཞེས་ནས་གནང་དགོས་འདུག་ད་འགན་བཞེས་བྱས་ནས་འདི་སྒྲུབ་ཐབས་འབད་བརྩོན་ཞུ་དགོས་འདུག་སྔོན་མ་གྲོས་ཆོད་བཞག་ཡོད་རེད། གྲོས་ཆོད་བཞག་པ་འདི་ད་ད་ལོ་ང་ཚོ་འདུག་བསྐྱར་ཞིབ་གནང་བའི་གནས་སྐབས་ལ་ཡང་ད་ལྟའི་ཆ་ལ་ཤེས་རིག་ལས་ཁུངས་ངོས་ནས་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཚང་མ་འདུག་རྩིས་ལེན་གནང་དང་གནང་བཞིན་པའི་གནས་སྟངས་ཆགས་ཡོད་རེད། གཅིག་རེད། གཉིས་པ་ཨ་ནི་འདི་གནས་སྟངས་འདི་ཆ་ཚང་ཞིག་གྲུབ་པ་ཡིན་ན། ཨ་ནི་མ་འོངས་པ་ལ་དངོས་གནས་ག་ལ་བ་རེད། དབུ་གྲངས་ཚད་ཡིན་ན་ཉུང་དུ་འགྲོ་གི་རེད། འདི་ཚོ་སློབ་གྲྭ་སྤུས་དག་ཏུ་བཏང་ཡ། སློབ་གྲྭ་མཁོ་སྒྲུབ་བྱེད་ཡ། ཨ་ནི་ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་གནང་བ་ནང་བཞིན་གྱི་དེ་རིག་རྩལ་དབྱེ་བ་ཕྱེ་སློབ་གྲྭ་བཟོ་འགོད་བྱེད་དགོས་ཡོད་མེད་དེ་འདྲའི་ཕྱོགས་ལ་ད་ང་ཚོ་གོམ་བགྲོད་བྱེད་དགོས་དེ་གལ་ཆེ་པོ་ཅིག་ཆགས་འདུག་དེ་རིང་འདིར་བཀའ་མོལ་བྱུང་སོང་། གཅིག་འདི་ཡིན། གཉིས་པ་འདི་ག་ལ་བ་རེད། ཤེས་རིག་ལས་ཁུངས་ངོས་ནས་ད་སྔོན་མ་འདི་གྲོས་ཆོད་འདི་ལ་གཞི་བཅོལ་ནས་ཤེས་རིག་ལས་ཁུངས་ངོས་ནས་བཀའ་མོལ་ག་རེ་བྱུང་སོང་། ད་མ་འོངས་པ་སློབ་གྲྭ་སྡེ་ཚན་མང་པོ་ཅིག་ཡོད་རེད། སྡེ་ཚན་དེ་ཚོ་ཆ་ཚང་གི་གནད་དོན་ཐག་གཅོད་བྱེད་མཁན་གྱི་ཆེས་མཐོའི་ཚོགས་ཆུང་ཞིག་དགོས་འདུག་དེ་བཀའ་མོལ་བྱུང་བ་ནང་བཞིན་ཆེས་མཐོའི་ཚོགས་ཆུང་དེ་བཙུགས་ཡོད་རེད། འདི་ནང་ལ་ད་ཚོགས་གཙོ་འདི་དཔལ་ལྡན་སྲིད་སྐྱོང་མཆོག་ཚར་བ་རེད། ཚོགས་དྲུང་དེ་ཤེས་རིག་བཀའ་བློན་བྱེད་དགོས་རེད། ཨ་ནི་ཤེས་རིག་དྲུང་ཆེ་ཡོད་རེད། ཨ་ནི་ད་ལྟ་སམ་བྷོ་ཊའི་འགན་འཛིན་རེད། ཨ་ནི་རྡ་ས་བོད་ཁྱིམ་གྱི་ཤེས་ཡོན་ངེས་སྟོན་པ་དང་འགན་འཛིན་རེད། ཨ་ནི་ད་ག་ནང་བཞིན་མ་སུ་རི་བོད་ཁྱིམ་གྱི་དྲུང་ཆེ་རེད། ཨ་ནི་གངས་ཅན་ཐེབས་རྩའི་དྲུང་འདུག་ད་ཚོགས་ཆུང་ཅིག་ཡོད་རེད། ཚོགས་ཆུང་དེ་བཙུགས་ཡོད་རེད། ཡིན་ན་ཚོགས་ཆུང་དེ་ལས་འགན་དང་མང་པོ་ཞིག་ཐོག་ད་འདིའི་ཐོག་ལ་གཏན་འབེབས་བྱས་ཡོད་རེད། ཉེ་ཆར་གྱི་ཚོགས་འདུ་ཚོགས་ཆུང་དེ་ལན་ཅིག་ཚོགས་སྐོང་བྱས་འཆར་གཞི་སྒྲིག་རེད། དེ་ཡིན་ན་ཏག་ཏག་ཚོགས་ཐུབ་ཡོད་མ་རེད། ད་དེ་དུས་སྐབས་ལ་ད་ང་ཚོ་དེ་ཚོའི་རིགས་ཚང་མ་ཅིག་གནད་འགག་ཆེ་བའི་རིགས་ཚང་མ་གོ་བསྡུར་བྱས་ནས་ཐག་གཅོད་བྱེད་ཡས་ཀྱི་བཀའ་མོལ་ཅིག་ཏན་ཏན་བྱུང་སོང་ཞུ་ཡ་ཡིན། ལགས་རེད། ད་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་ཟེར་བྱས་ཁག་གཉིས་ཡོད་རེད། དེ་གའི་དེ་གཉིས་ཐུན་མོང་གི་ཐོག་ནས་ད་རེས་ཀྱི་ལྷན་ཚོགས་དེ་གནང་ཡོང་དུས། ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོ་དེ་ཨ་ནི་དགེ་བཤེས་ལྷག་རྡོར་ལགས་ཆགས་ཀྱི་ཡོད་རེད། ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་དེ་ཚེ་རིང་བསམ་གྲུབ་ལགས་ཆགས་གནང་གི་ཡོད་རེད། བྱས་ཙང་ད་རེས་ཀྱི་ལྷན་ཚོགས་དེའི་ཐོག་ལ་ཡ་ཨ་ནི་ད་ལྟ་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་ལགས་ཕེབས་ཡོད་པ་དང་། ཨ་ནི་དེ་མིན་པའི་ད་ལྟ་རྣམ་པ་ཚོས་ཚོགས་ཆུང་དེའི་ནང་ལ་ཡ་མི་འགྲོའི་ཆ་ནས་འགྱུར་བ་གང་ཡོད་རེད་པས། སྔ་ལོ་དང་ད་ལོའི་བར་དུ། ད་ད་ལོ་འདི་ཆ་ཞུ་ཡས་ཡིན། ད་ལོ་ང་ཚོའི་འདི་ལ་ཚོགས་མི་གསར་བ་གཉིས་འདུག་ཡོད་རེད། འདི་ཚོགས་མི་གསར་བ་གཉིས་དེ་ད་ལྟ་ཝུན་མཐོ་སློབ་ཀྱི་སྐད་ཡིག་སློབ་དཔོན་ད་ལྟ་ལྷག་པ་ཚེ་རིང་མཆོག་དང་ད་ག་ནང་བཞིན་ས་རཱ་མཐོ་སློབ་ཀྱི་ད་ལོ་རྒྱུས་སློབ་དཔོན་རྒན་བསོད་ནམས་རྒྱལ་མཚན་ལགས་གཉིས་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ང་ཚོའི་གི་ཚོགས་མི་གཅིག་ད་ལྟ་ཐད་བསྐོས་ཚོགས་མི་གཅིག་ད་ལྟ་སློབ་སྤྱི་ཟུར་པ་མེ་ཌམ་ཐར་ལམ་ལགས་ཆགས་བསྡད་ཡོད་རེད། ད་ལན་ཐར་ལམ་ལགས་ད་ལྟ་དུ་བཅར་ཐུབ་ཡོད་མ་རེད། དགོངས་པ་ཞུས་སོང་། ད་ལན་ཚོགས་འདུ་དེ་རིང་། དེ་ལྟར་འདི་ཐད་བསྐོས་བཀའ་ཤག་རང་ནས་ཐད་བསྐོས་གསུམ་དང་ཚོགས་གཙོ་དེ་བཀའ་ཤག་ཐད་བསྐོས་གནང་དགོས་རེད། ད་གཞན་པ་ཚང་མ་ཅིག་ཐེངས་བྱེད་དེ་རང་ཆགས་རེད་ཞུ་བའི་ཤེས་རིག་ལས་ཁུངས་ཀྱི་ད་ག་འདི་ཆགས་བསྡད་དགོས་རེད། དེང་སྲོལ་དང་ཚན་པའི་འགན་འཛིན་ཡོད་རེད། སམ་བྷོ་ཊའི་འགན་འཛིན་ཡོད་རེད། རྡ་ས་བོད་ཁྱིམ་གྱི་ཤེས་ཡོན་འགན་པ་ཡོད་རེད། མ་སུ་རི་ཁྱིམ་ཤེས་ཡོན་འགན་འཛིན་ཡོད་རེད། ད་ག་ནང་བཞིན་གངས་ཅན་ཐེབས་རྩའི་ཤེས་ཡོན་འགན་འཛིན་བྱས། ད་ག་ནང་བཞིན་ཚོགས་ཆུང་འདི་གི་ད་ཚོགས་དྲུང་ད་ལྟ་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་ངས་འདུག་འགན་འཁུར་བསྡད་ཀྱི་ཡོད་ཞུ་བ་ཡིན་ནོ། ལགས་རེད། ད་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་ལ་ཡ་ཤེས་ཡོན་སྲིད་བྱུས་ལག་བསྟར་དེ་ཨ་ནི་ཅིག་མ་འོངས་པ་ལ་ཡ་ཡར་རྒྱས་བཏང་གནང་ཕྱོགས་ཀྱི་སྐོར་ལ་ཡ་བཀའ་མོལ་ག་རེ་བྱུང་ཡོད་ན། ད་ཆ་འདྲ་བོ་བྱས་ན་ཤེས་ཡོན་སྲིད་བྱུས་འདི་རྡ་ས་བོད་ཁྱིམ་རེད། མ་སུ་རི་བོད་ཁྱིམ་རེད། ཆ་ཚང་གི་ད་2015་ནས་འགོ་བཙུགས་ནས་ཕལ་ཆེར་འཛིན་གྲྭ་གསུམ་པ་བར་དུ་ད་འདུག་འགྲོ་བསྡད་ཡོད་རེད། ད་སམ་བྷོ་ཊའི་ཁྱབ་ཁོངས་འདྲ་བོ་བྱས་ན་ད་2006་ནས་འགོ་བཙུགས་ཡོད་རེད། ད་དེ་ཚོ་ཚང་མ་ཅིག་ཡར་རྒྱས་འགྲོ་བསྡད་པའི་གནས་སྐབས་ལ་དགེ་རྒན་གྱི་ད་ལྟ་སྤུས་ཚད་རེད། དེ་འདྲའི་ཡར་རྒྱས་བཏང་ཡའི་དོན་དག་ལ་དམའ་རིམ་དགེ་རྒན་དེ་ཚོ་ལ་བོད་ཡིག་ཟུར་ཁྲིད་བྱེད་ཡ་འདི་སྔོན་མ་ནས་ལས་འཆར་འགྲོ་བཞིན་པ་འདི་མུ་མཐུད་ནས་ཚགས་ཚུད་དུ་བཏང་དགོས་ཡ་གི་གནས་སྟངས་གཅིག་བཀའ་མོལ་བྱུང་སོང་ཞུ་ཡ་གཅིག་དང་། ཨ་ནི་གཅིག་གལ་ཆེ་ཤོས་འདི་ད་ལྟ་ང་ཚོ་ཤེས་ཡོན་སྲིད་བྱུས་ཀྱི་དགོས་དམིགས་བཞི་ཡོད་རེད། རང་དབང་། གཞན་ཕན། རྒྱུན་འཛིན། གསར་གཏོད་བཞི་ཡོད་རེད། གསར་གཏོད་བཞི་འདི་འཛིན་གྲྭའི་ནང་ལ་དགེ་རྒན་ཚོས་ཀྱི་སློབ་ཁྲིད་པའི་གནས་སྐབས་ལ། འདི་བཞི་འདི་ཨ་ནི་ག་ལོ་རེ་ཕྲུ་གུ་ལ་སྐྱེ་ཐུབ་པའི་ཕྲུ་གུ་ལ་དགེ་རྒན་གྱི་སློབ་ཁྲིད་བྱེད་པའི་གནས་སྐབས་ལ་རང་དབང་གི་བསམ་བློ་བསྐྲུན་ཐུབ་ཡ། ད་ག་ནང་བཞིན་གཞན་ཕན་གྱི་བསམ་བློ་བསྐྲུན་ཐུབ་ཡ། ད་ག་ནང་བཞིན་རྒྱུན་འཛིན་གྱི་བསམ་བློ་བསྐྲུན་ཐུབ་ཡ། ད་ག་ནང་བཞིན་ཕྲུ་གུ་གསར་གཏོད་དགོས་ཡ་དེ་དཔེ་གནད་འགག་ཆགས་ཀྱི་ཡོད་པ་གཅིག་རེད། འདི་སོང་ཙང་མ་འོངས་པ་ལ་ཡིན་ན་ཡང་སློབ་གྲྭ་ཁག་སོ་སོའི་གི་རྒྱུས་སྟོན་པ་མང་པོ་ཡོད་རེད། བོད་ཡིག་རྒྱུས་སྟོན་པ། ཨིན་ཇི་རྒྱུས་སྟོན་པ་དེ་ཚོ་ཡོད། དེ་ཚོ་ཡང་དུ་བསྐྱར་དུ་ཚོ་ཤེས་རིག་ལས་ཁུངས་ངོས་ནས་དེ་བསྐོངས་ནས་ཨ་ནི་ཤེས་ཡོན་སྲིད་བྱུས་ཀྱི་དགོས་དམིགས་བཞི་འདི་ཨ་ནི་འཛིན་གྲྭའི་ནང་ལ་སློབ་ཁྲིད་སྐབས་ལ་དགེ་རྒན་དེ་ཚོས་ཀྱི་ག་ལ་འོ་ལག་ལེན་ཐོག་བབས་ཐུབ་ཡ་དེ་དཔེ་གནད་འགག་ཞེ་པོ་ཆགས་བསྡད་ཀྱི་འདུག་འདི་ཐོག་ལ་ད་སྐབས་བྱུང་སོང་། དེ་མིན་ཨ་ནི་ང་ཚོ་ཚོགས་འདུ་བཞི་པའི་སྐབས་ལ་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་ཕྱོགས་དང་འབྲེལ་བའི་སྐོར་ལ་གྲོས་ཆོད་རིམ་པ་མང་པོ་བཞག་བཞག་དེ་ཚོའི་གྲོས་ཆོད་རིམ་པ་མང་པོ་བཞག་པ་དེ་ད་ལྟ་ལག་བསྟར་འགྲོ་དང་འགྲོ་བཞིན་པ་དེ་ཚོ་མུ་མཐུད་ནས་མཇུག་སྐྱོང་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བཀའ་མོལ་བྱུང་སོང་། ལགས་རེད། ད་མཐའ་མ་དེ་ལ་ཡ་ད་སློབ་གྲྭ་ཁག་གི་ནང་ནས་ཕྲུ་གུ་སློབ་གྲྭ་ཐོན་བྱས་ནས་མཐོ་སློབ་ལ་ཡ་འགྲོ་བའི་སྐབས་སུ་ཤེས་རིག་ལྷན་ཁང་ནས་ཡང་སློབ་ཡོན་དེ་འདྲ་མང་པོ་གནང་བྱས་ནས་ལས་འཆར་གཞི་རྒྱ་ཆེན་པོ་ཡོད་རེད། བྱས་ཙང་སློབ་གྲྭ་ཐོན་པའི་གཞི་རིམ་སློབ་གྲྭ་ཐོན་ཚར་བའི་གི་རྗེས་ལ་ཡ་ཨ་ནི་མཐོ་རིམ་སློབ་གྲྭ་འགྲིམ་ག་འགྲོ་མཁན་གྱི་སློབ་ཕྲུག་ཚོའི་ད་ཅིག་གི་ཤེས་ཡོན་གྱི་ཐོག་ལ་ད་སྟངས་འཛིན་ཁ་ཐུག་གནང་ཡ་ཡོད་མ་རེད། གང་ཟེར་ན་སློབ་གྲྭ་ཅིག་རྒྱ་གར་གྱི་སློབ་གྲྭ་དང་ད་ཕྱི་རྒྱལ་སློབ་གྲྭ་ལ་འགྲོ་གི་ཡོད་དུས། དེ་ཚོའི་ཐོག་ལ་ཡ་ཅིག་གི་གཟིགས་རྟོག་གནང་ཡ་དེ་ཚོ་མ་འོངས་པ་ཚོའི་ཁ་འཁོར་ནས་སོ་སོའི་སྤྱི་ཚོགས་ནང་ལ་ཡོང་ཡ་དེ་འདྲས་ཀྱི་སྐོར་ལ་ཡ་བཀའ་མོལ་ད་རེས་ཤེས་རིག་ལྷན་ཚོགས་ཐོག་བྱུང་ཡོད་རེད་པས། ད་ལྟ་ཤེས་ཡོན་ལྷན་ཚོགས་ཐོག་ལ་ད་ལྟ་ཤེས་ཡོན་ལྷན་ཚོགས་ཀྱི་ད་ལན་གོ་བསྡུར་ཆ་ཚང་དེ་གཞི་རིམ་ཤེས་ཡོན་དང་འབྲེལ་བའི་སྐོར་ཞིག་བཀའ་མོལ་བྱུང་སོང་ཞུ་ཡ་ཡིན། ཕྱི་ཟླ་ཡང་ཤེས་ཡོན་ལྷན་ཚོགས་ངོས་ནས་མཐོ་རིམ་རེད་འདི་འདྲའི་ཐོག་ལ་ཕྱི་ཟླ་ང་ཚོའི་ལས་འགན་དང་འདི་ཚོ་ག་ལ་འོ་རེད། རྩ་བའི་སྒྲིག་གཞི་ནང་ལ་མཐོ་སློབ་ངོས་འཛིན་རེད་མང་པོ་ཞིག་ཐོག་ལ་ཡོད་རེད་ཞུ་ཡ་ཡིན། ཡིན་ནའི་ད་གལ་ཆེ་ཤོས་དེ་མཐོ་སློབ་འགྲོ་བཞིན་པའི་སློབ་ཕྲུག་དེ་ཚོ་ལ་ཤེས་ཡོན་དང་འབྲེལ་བའི་སྐོར་ལ་ཇི་ལྟར་སྟངས་འཛིན་ཐད་ཀར་ཤེས་རིག་ལས་ཁུངས་ཀྱིས་འདུག་གནང་ཡོད་མ་རེད་དེ། ཉེ་སྔོན་ཤེས་རིག་ལས་ཁུངས་ཀྱིས་མཐོ་སློབ་ཀྱི་ད་ག་ལ་འོ་རེད་འབྲེལ་བ་ཡོད་པའི་དཔེར་ན་ཆ་བཞག་པ་ཡིན་ན་རྡ་ས་བོད་ཁྱིམ་གྱི་སློབ་ཡོན་སྡེ་ཚན་འདི་ཐད་ཀར་མཐོ་སློབ་སློབ་ཕྲུག་དང་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་མ་སུ་བོད་ཁྱིམ་གྱི་ཁོ་རང་ཚོའི་གི་སློབ་ཡོན་སྡེ་ཚན་འདི་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་སྡེ་ཚན་ཡོད། ད་ག་ནང་བཞིན་ཨ་ནི་ལྡི་ལི་ལ་ད་ལྟ་བོད་ཁྱིམ་ཉལ་ཁང་ཡོད་རེད། ཨ་ནི་སྦེང་ལོར་ལ་བོད་ཁྱིམ་ཉལ་ཁང་ཡོད་རེད། ད་ག་ནང་བཞིན་ཝ་ར་ཎ་སི་རེད། ད་ག་ནང་བཞིན་ས་རཱ་མཐོ་སློབ་རེད། དེ་ཚོའི་གི་ཚང་མ་ཡོད་པའི་ང་ཚོའི་མཐོ་སློབ་དང་འབྲེལ་བ་ཡོད་ཚ་ཚང་ཉེ་སྔོན་ཚོགས་འདུ་ཚོགས་ཡོད་རེད། ཚོགས་འདུ་ཚོགས་ནས་ཨ་ནི་ག་ལ་འོ་རེད། མཐོ་སློབ་ཕྲུ་གུ་དེ་ཚོ་ལ་ང་ཚོའི་ཡ་རབས་བཟང་སྤྱོད་རེད། ད་ག་ནང་བཞིན་ག་ལ་འོ་རེད། རྒྱུན་ལྡན་གྱི་རྟོག་ཞིབ་གནང་ཡ། དཔེར་ན་ཆ་བཞག་ཤེས་རིག་ལས་ཁུངས་འགྲོ་སོང་སློབ་ཡོན་སྤྲད་ནས་བཞག་པ་ཙམ་མ་ཡིན་པར་ས་གནས་ས་ཐོག་ཞིག་ནས་ཕྲུ་གུ་དེ་ཚོ་འཛིན་གྲྭ་ག་འདྲ་འགྲིམ་གྱི་ཡོད་མེད། ཨ་ནི་ག་འདྲ་ག་འདྲ་ཡོད་མེད་ཅིག་གི་འབྲེལ་ཡོད་སློབ་གྲྭ་ཁག་གི་སློབ་སྤྱི། མཐོ་སློབ་ཁག་གི་སློབ་སྤྱི་དང་འབྲེལ་བ་གནང་ཡ་དང་། ད་ལྟ་མ་སུ་བོད་ཁྱིམ་ཡིན་ན་དེ་སྔ་སྐོར་སྐྱོད་བྱེད་བསྡད་འདུག་ད་ག་ནས་རྡ་ས་བོད་ཁྱིམ་འདྲ་བོ་བྱས་ན་ག་ལ་བ་དེ་ཁྱབ་ཁོངས་དཔེར་ན་ལྡི་ལི་ལ་ཡོད་རེད། ད་ག་ནང་བཞིན་སྦེང་ལོར་ཡོད་རེད། དེ་ཚོ་ཚང་མ་ཅིག་གཟིགས་ཞིབ་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེ་པོ་ཡིན་པ་ང་ཚོ་གྲོས་ཆོད་རིམ་པ་བཞག་ཡོད་རེད། དེ་ཙམ་མ་ཟད་ཤེས་རིག་ལས་ཁུངས་ངོས་ནས་ཉེ་སྔོན་ད་ལྟ་དགེ་བཤེས་ཡེ་ཤེས་རྒྱལ་མཚན་ལགས་ལྡི་ལི་མཐོ་སློབ་རེད། ད་ག་ནང་བཞིན་སྦེང་ལོར་མཐོ་སློབ་རེད། དེ་ཚོ་ཚང་མ་ལ་ཅིག་སྐོར་སྐྱོད་བྱས་ནས་ང་ཚོ་སློབ་ཕྲུག་དེ་ཚོ་ལ་སྐྱབས་མགོན་རིན་པོ་ཆེ་གི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་གོ་སྐོན་སློབ་གསོ་འདི་འདྲའི་ཅིག་གོ་སྒྲིག་ཞུ་ཡ་བྱུང་སོང་ཞུ་ཡ་གནང་། ལགས་ལགས་སོ། མཐའ་མ་དེ་ལ་ཡ། སློབ་གྲྭ་ཁག་གི་སློབ་ཕྲུག་ཚོ་ད་ལོ་གང་ཚང་བསླབ་གནང་བའི་གི་མཐའ་མ་དེ་ལ་ཡ་ཡིག་རྒྱུགས་ཅིག་བཏང་བྱས་ནས་སྤུ་གུ་ད་ཚད་གཞི་ག་པར་སླེབས་འདུག་གཟིགས་དགོས་ཀྱི་རེད། འདས་པའི་སྐབས་སུ་དབུས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་ལ་སློབ་གྲྭ་ཡོད་པའི་སྐབས་དུས་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་ད་ཆེན་མོ་འཛིན་རིམ་10པ་དང་12བཏང་གནང་གི་ཡོད་རེད་པ། ད་ད་ལྟ་ཤེས་རིག་གི་ཚུལ་རྩིས་ལེན་གནང་གྲུབ་པའི་གི་རྗེས་ལ་ཡང་སློབ་གྲྭ་ཁག་གི་ཡིག་རྒྱུགས་དེ་ཨ་ནི་རྗེས་མ་ད་ད་ག་རང་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་དེ་བཏང་གནང་རེད། ཡང་གཅིག་གི་ཡིག་རྒྱུགས་ཀྱི་ག་ཤོག་རེ་བཏང་གནང་སྟངས་དེ་ལོགས་ཀ་ཅིག་བཟོས་གནང་ཡ་རེད། དེའི་ཐོག་ལ་བཀའ་མོལ་གལ་བྱུང་ཡོད་རེད་པས། ད་སྤྱིར་བཏང་འདི་འདྲ་རེད་ཤག་ད་ལྟ་དེ་ནི་8པ་བར་དུ་ད་ལྟ་ང་ཚོ་སློབ་གྲྭ་སོ་སོ་གི་ད་ལྟ་གང་ག་ལབ་དགོས་རེད། ཅིག་གི་རང་དབང་དང་གུ་ཡངས་ཆ་ཚང་ཅིག་རྒྱ་གར་ནང་ལ་ཡོད་རེད་བསམ་ཚོད་དྲན་གྱི་འདུག་ཡིག་རྒྱུགས་བཏང་ཕྱོགས་རེད། ག་རེ་ཡིན་ན་སྤྱིར་བཏང་རྒྱ་གར་གཞུང་གིས་ཅིག་འདི་ལ་འདི་འདྲས་བྱེད་དགོས་རེད། འདི་འདྲས་བྱེད་དགོས་རེད། སྤྱིར་བཏང་ལམ་སྟོན་ཡོད། ཡིན་ན་ང་རང་ཚོའི་བོད་པའི་ངོས་ནས་སོ་སོའི་གི་རིག་གཞུང་དང་འབྲེལ་བའི་སྐོར་ལ་ད་གང་ཅིའི་བྱས་པ་ཡིན་ན་འགྲིག་གི་རེད་བསམ་ཚོད་དྲན་གྱི་འདུག་ཡིན་ན་འཛིན་གྲྭ་9པ་རྗེས་ལ་ང་ཚོའི་སློབ་གྲྭ་ཁག་ཆ་ཚང་ཅིག་ད་ལྟ་རྒྱ་གར་དབུས་ཤེས་ཡོན་ལྷན་ཚོགས་ལ་འདུག་སེ་དེབ་སྐྱེལ་བྱེད་དགོས་དུས་སྐབས་ལ་ཡིག་ཚད་རེད། འཛིན་གྲྭ་10པའི་ཡིག་ཚད་རེད། 12ཡིག་ཚད་རེད། འདི་འགྲོ་སྟངས་ལ་ཏན་ཏན་སློབ་གྲྭ་སུས་རྩིས་ལེན་མ་ལེན་ཁྱད་པར་མེད་པ་ཅིག་འགྱུར་བ་མེད་པ་ཞིག་ད་ལྟ་གནས་ཀྱི་རེད། གནས་ཀྱི་རེད་ལ། དེ་འདྲས་འགྲོ་དགོས་ཀྱི་རེད། འདི་མ་འགྲོ་བ་ཡིན་ན་མ་འོངས་པ་སྤུ་གུ་དེ་ཚོ་ཐོན་ཡོང་དུས་སྐབས་ལ་རྒྱ་གར་མཐོ་སློབ་དང་ད་ག་ནང་བཞིན་ད་ཅིག་ག་ལབ་དགོས་རེད། ངོས་འཛིན་ལྡན་པའི་མཐོ་སློབ་ཅིག་ནང་འགྲོ་ཡ་ལ་དཀའ་ལས་འཕྲད་ཀྱི་རེད་ཞུ་ཡ་ཡིན། དེ་ནས་ཡང་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ལྷན་ཚོགས་ཐེངས་དྲུག་པ་འདིའི་ཐོག་ལ་ཡང་ད་རེས་ཐད་བསྐོས་ཚོགས་མི་བྱས་བྱས་ཕེབས་པའི་ས་རཱ་མཐོ་སློབ་ཀྱི་རྒན་བསོད་ནམས་རྒྱལ་མཚན་ལགས་ལ་ཡང་བཀའ་འདྲི་ཞུས་ཏེ། ལྷན་ཚོགས་འདིའི་ཐོག་ལ་ད་ད་རེས་རྒན་ལགས་ཕེབས་པ་ཐེངས་དང་པོ་རེད། དེའི་སྔོན་ལ་ལྷན་ཚོགས་ཐེངས་ལྔ་ཙམ་ཞིག་ཚོགས་ཡོད་རེད། བྱས་ཙང་ལྷན་ཚོགས་འདིའི་ཐོག་ལ་ཡང་བཀའ་མོལ་བྱུང་བ་འདི་ཚོ་ཅིག་གི་གནད་ལ་འཁེལ་བ་དང་དེ་འདྲས་ག་འདྲས་ར་ཅིག་བྱུང་སོང་། ད་ང་འདི་ཡ་དེ་ད་ཐེངས་དང་པོ་ཅིག་ད་རེས་ཤེས་ཡོན་ལྷན་ཚོགས་ཐེངས་དྲུག་པ་རེད་འདུག་ད་རྩ་བའི་ཆ་ནས་ད་བཙན་བྱོལ་བོད་མི་ད་ལྟ་རྒྱ་གར་ནང་ཡོད་མཁན་གྱི་སློབ་གྲྭ་རེད། ད་དམའ་རིམ་སློབ་གྲྭ་གཞི་རིམ་སློབ་གྲྭ་ཡོངས་རྫོགས་དེ་ད་ཤེས་ཡོན་སྲིད་བྱུས་ཀྱི་སྒང་ལ་གོམ་པ་སྤོ་ཐུབ་ཡོད་པ་དང་། ལྷག་པར་སྔོན་འགྲོ་སློབ་གྲྭ་ཡོངས་རྫོགས་དེ་ད་ཤེས་ཡོན་སྲིད་བྱུས་ཀྱི་དགོངས་པ་དོན་ཇི་མ་ཇི་བཞིན་ལག་ལེན་བསྟར་གྱི་ཡོད་པ། འོ་ད་དེའི་གནས་ཚད་དེ་ར་སྤྲོད་གསལ་བོ་ཞིག་བྱུང་། ད་གཉིས་པ་ད་ལྟ་གནད་དོན་གལ་ཆེ་ཤོས་ཅིག་ད་སྔོན་མ་ཡི་ལག་ལེན་བསྟར་བྱ་ད་མུ་མཐུད་ལག་ལེན་བསྟར་ཡ་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། འོ་དེའི་སྐོར་གྱི་སློབ་ཚན་ཁག་ཕར་འཇུག་ཡ་དང་སློབ་གྲྭ་ནང་ལག་ལེན་བསྟར་ཡ། ད་ལྟ་མ་གཏོགས་བསྟར་དང་བསྟར་བཞིན་པ་རེད་དེ། ཡར་རྒྱས་གོང་འཕེལ་ལ་གཏོང་ཡ་གི་འོ་ད་དགོངས་འཆར་ཅིག་མུ་མཐུད་འགྲོ་གི་འདུག་ད་དེ་གལ་ཆེན་པོ་ཅིག་མཐོང་སོང་། དེ་ནས་གཞན་དག་ཅིག་ཨ་ནི་ག་རེ་དགེ་རྒན་གྱི་ཆེད་ལས་ཡར་རྒྱས་གཏོང་ཡ་གི་ལས་གཞི་ཞིག་སློབ་གྲྭ་ཁག་ད་ཧ་ལམ་ལོ་གསུམ་དེ་འདྲ་ཞིག་མུ་མཐུད་ཕྱིན་པ་དང་། ད་ལྟ་ཡི་དགེ་རྒན་གྱི་ཆེད་ལས་ཡར་རྒྱས་གཏོང་ཡ་གི་ལས་གཞི་དེ་མུ་མཐུད་ནས་འགྲོ་གི་ཡིན་པ་དང་འགྲོ་རྒྱུ་ཡིན་པ། འོ་དེའི་སྐོར་གྱི་འཆར་གཞི་ཅིག་ད་དེ་འདྲ་ཅིག་མཐོང་བསྡད་སོང་། འོ་ད་དེ་ཚོ་ཆ་ཚང་ཡག་པོ་ཞེ་པོ་ཅིག་མཐོང་སོང་། ད་ག་ནང་བཞིན་ཤེས་ཡོན་སྲིད་བྱུས་ཀྱི་ད་རྩ་བའི་དགོངས་དོན་ཁུལ་བསྡད་ཡོད་པ། འོ་དེ་ཚོ་གནས་ཚུལ་དེ་ཚོ་མུ་མཐུད་འགྲོ་གི་ཡོད་པ། འོ་དེའི་གནས་ཚུལ་དེ་འདི་འདྲ་ཅིག་མཐོང་བྱུང་ཟེར། རེད། ད་ལྷན་ཚོགས་འདིའི་ཐོག་ལ་ཡང་བཀའ་མོལ་གནང་ཡ་གཙོ་བོ་གཅིག་ད་བོད་པའི་སློབ་གྲྭ་ཁག་ཤེས་རིག་གི་ཚུལ་དབུས་བོད་སློབ་འཛིན་ཚོགས་ནས་རྩིས་ལེན་གནང་ཚར་དུས་དགེ་རྒན་མང་པོ་ཞེ་པོ་ཅིག་གིས་འདི་སྒང་ལ་ཡང་སྒུག་ཡོད་རེད། དགེ་རྒན་འོས་སྦྱོང་ད་བོད་ཡིག་ནང་ལ་སློབ་ཁྲིད་གནང་མཁན་དེ་ཚོ་ད་ས་མང་ཆེ་ད་ས་རཱ་མཐོ་སློབ་ལ་ཡང་ཕེབས་དགོས་ཀྱི་འདུག་ཨང་། དེ་འདྲ་ཡིན་དུས་ས་རཱ་མཐོ་སློབ་ཀྱི་ངོས་ནས་ད་ལྟ་བཙན་བྱོལ་བོད་མིའི་ཤེས་ཡོན་གྱི་ཐོག་ལ་ཡང་ལེགས་སྐྱེས་ཕུལ་གནང་ཡ་དེ་ག་ག་ཙམ་ཅིག་གི་གོ་སྐབས་ཡོད་པ་ཅིག་གཟིགས་སོང་རྒན་ལགས་ཀྱིས། ས་རཱ་མཐོ་སློབ་ཀྱི་ངོས་ནས་ད་སྤྱིར་བཏང་ད་བཙན་བྱོལ་བོད་ཤེས་ཡོན་གྱི་སྒང་ལ་ལེགས་སྐྱེས་ད་ང་རང་གི་མཐོང་ཚོར་ལ་ལྷག་པར་ཨ་ནི་ག་རེ་བོད་ཡིག་གི་དགེ་རྒན་སྐྱེད་སྲིང་བྱེད་ཡ་དེ་ད་ཧ་ལམ་ད་འགན་ཆེན་པོ་ཞེ་པོ་ཅིག་མཐོང་ཡོད་རེད། ང་ཆ་མཚོན་པ་ཡིན་པ་ཡིན་ན་ད་ལྟ་ཤེས་རིག་གི་བཙུགས་བཞག་པའི་དགེ་རྒན་སྦྱོང་ཐེངས་བཞི་པ་དེ་རེད། ད་ཐེངས་བཞི་པ་དེ་95དང་96ཚུགས་ཡ་རེད། དེའི་སྔོན་མ་ཚུགས་ད་ལྟ་རྒན་ཆེན་ཤག་རྒན་དམ་པ་དེ་དང་པོ་གཉིས་པ་གསུམ་པ་འོ་འདི་འདྲ་ཞིག་མུ་མཐུད་ཕར་བཙུགས་བྱས་རེ་བ་བྱས། དེ་འདྲ་བྱས་ཡོང་དུས་ང་རང་ཆ་མཚོན་པ་ཡིན་ན་འདས་པའི་ལོ་ངོ་20གི་རིང་གང་སློབ་གྲྭ་ད་ག་རང་གི་ནང་ལོགས་ནས་དགེ་རྒན་བྱས་བསྡད་ཡ་ཡིན་པ་རེད། བྱས་ཙང་ད་འདིའི་ནང་ལོགས་ནས་གཞི་རིམ་དགེ་རྒན་ཡིན་སྦྱོང་ཡིན་ན་རེད། འབྲིང་རིམ་དགེ་རྒན་ཡིན་སྦྱོང་ཡིན་ན་རེད། ད་དགེ་རྒན་ཡིན་སྦྱོང་ཅིག་རབ་དང་རིམ་པ་མང་པོ་ཅིག་ཐོན་པ་རེད། དེ་བྱས་ཡོང་དུས་གང་ད་ལྟ་བོད་ཡིག་དགེ་རྒན་གྱི་ཧ་ལམ་ད་50%ལྷག་ཅིག་ད་ས་རཱ་སློབ་གྲྭ་ནས་ཐོན་བཞག་པའི་སློབ་མ་ཟིན་བསྡད་ཡོད་ཡིན་པའི་སྒང་། བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་ལོགས་ཤེས་ཡོན་གྱི་ཐད་ལ་སློབ་གྲྭ་འདིའི་ངོས་ནས་ནི་ཞབས་འདེགས་རླབས་ཆེན་པོ་ཅིག་ཞུ་ཐུབ་ཡོད་རེད་ཟེར། སོ་སོའི་ངོས་ནས་ལྟ་ཚུལ་དེ་ཡོད། ད་དེ་ད་ང་ཚོ་ད་ག་རང་སློབ་གྲྭ་འདི་མཁན་རྒན་ཞང་ཞང་རྒན་དམ་པ་དེ་ཐུགས་བསྐྱེད་སྨོན་ལམ་ལས་ཁྱོང་བཞག་ད་ངོས་འཛིན་བྱེད་ཀྱི་ཡོད། དེ་ད་ ད་ག་ནང་བཞིན་ད་ད་ལྟ་ཡོད་ད་ཡང་གཞི་རིམ་བར་མའི་དགེ་རྒན་སྦྱོང་ཞིག་ད་ལྟ་ཁྱེད་རང་གསུངས་བསྡད་ཡ་དེ་རེད། ད་ཡང་ལོ་འདིའི་ནང་ལོགས་འཛུགས་ཡ་གཏན་འཁེལ་བསྡད་ཡོད་རེད། ལགས་རེད། ད་རྒན་ལགས་ཀྱིས་ས་རཱ་མཐོ་སློབ་ནང་ལ་ཡ་ལོ་ད་མང་པོ་ཞེ་པོ་ཅིག་གི་ཕྱག་ལས་གནང་བྱས་ནས་བོད་ཡིག་གི་སློབ་དགེ་མང་པོ་ཅིག་གི་སྐྱེད་སྲིང་གི་ཐད་ལ་ཡ་ལེགས་སྐྱེས་ཕུལ་གནང་ཡོད་པ། ད་རེས་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ནང་ལ་ཡ་ཐད་བསྐོས་ཚོགས་མི་ལ་ཡ་བསྐོ་བཞག་བྱུང་ཡོད་དུས། རྒན་ལགས་ཀྱིས་ད་ཕྱག་ལས་ད་ལྟ་གནང་བཞིན་པ་འདིའི་ཐོག་ལ་ཡ་ནུས་པ་ཆེ་ག་རེ་བཏོན་ཡ་རེད་ཅིག་གཟིགས་ཀྱི་ཡིན་ན། སྤྱིར་བཏང་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་མི་བྱས་བྱས་ད་ད་ལྟ་ང་རང་གི་ངོས་ནས་ཅིག་བསམ་བློ་འཁོར་ཡ་དེ་ག་རེ་རེད་ཟེར་དུས། སྤྱིར་བཏང་རང་གི་མཐོང་ཚད་ལ་ཡིན་པ་ཡིན་ན་ད་ཤེས་ཡོན་སྲིད་བྱུས་གསར་པ་ཡིན་ལབ་ཀྱི་ཡོད་རེད། ད་དེ་གལ་ཆེན་པོ་ཞེ་པོ་ཅིག་ཡ་མཐོང་གི་ཡོད། ཤེས་ཡོན་སྲིད་བྱུས་གསར་པ་དེ་ལག་ལེན་བསྟར་དགོས་ཡ་དང་མུ་མཐུད་ནས་རྦད་དེ་ལག་ལེན་མཐའ་འཁྱོལ་པ་ཞིག་བསྟར་ཐུབ་ཡ་ལ་རང་ནུས་གང་ཡོད་ཅིག་འདོན་ཡ་གི་ཆོད་སེམས་བརྟན་པོ་ཞིག་ཡོད་ཟེར་ཞུ་ཡ་ཡིན། རྒྱུ་མཚན་ག་རེ་རེད་ཟེར་དུས། དེ་རིང་སང་ཉིན་ཤེས་ཡོན་སྲིད་བྱུས་ཀྱི་སྐོར་འདི་རིགས་གཅིག་ག་གོ་བརྡ་འཕྲོད་ཀྱི་ཡོད་མ་རེད། རིགས་གཅིག་ག་གོ་བརྡ་འཕྲོད་ན་ཡང་འཕྲོད་བཅུག་གི་ཡོད། རྒྱུ་མཚན་གཅིག་ག་རེ་རེད་ཟེར་དུས་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་གསར་པ་དེ་བོད་ཡིག་ཁོ་ན་སྦྱང་ཡག་གི་ཐབས་ལམ་ཟིག་རེད་ཟེར་གྱི་བསམ་བསྡད་ཀྱི་ཡོད་རེད། དེ་ཙམ་མ་གཏོགས་ཤེས་ཡོན་སྲིད་བྱུས་ཀྱི་རྒྱབ་ལྗོངས་ཀྱི་ནི་གོ་རྟོགས་དེ་མི་མང་གི་ནང་ལོགས་དེ་ཙམ་གསལ་བོ་ཆགས་ཡོད་མ་རེད། བྱས་ཙང་མི་མང་ནི་ག་རེ་ཤེས་ཡོན་སྲིད་བྱུས་གསར་པ་ཟེར་བ་དེ་མ་སྐད་གཙོ་སྦྱོང་གི་མ་སྐད་བཏང་ཚུགས་པ་ཡིན་པ་ཡིན་ན་སྐད་གཉིས་པ་གསུམ་པ་ཆ་ཚང་ཡར་རྒྱས་གོང་འཕེལ་ཡང་འགྲོ་ཐུབ་ཡ་ཅིག་མ་སྐད་དེ་སྐད་གཞན་དང་གཞན་རིག་གནས་གཞན་དང་གཞན་སྐྱེད་སྲིང་བྱེད་ས་གི་གཞི་ཁྱོན་ཡིན་པ་དེ་ར་འཕྲོད་དགོས་ཡ་དེ་གལ་ཆེན་པོ་ཅིག་ཡ་མཐོང་གི་ཡོད། བྱས་ཙང་ཤེས་ཡོན་སྲིད་བྱུས་འདི་ཅིག་གཞོགས་འདེགས་དང་འདི་ནུས་པ་ཟིན་འདོན་ཐུབ་ཡ་ལ་ད་རང་གི་ངོས་ནས་ནུས་པ་ཅིག་འདི་གང་ནུས་པ་ཅིག་ཨེ་ཐོན་ན་འདི་གང་ནུས་པ་ཅིག་ཐོན་རོགས་བྱས་ན་ཟེར་འོ་ད་བསམ་ཚུལ་ད་རང་ཡིན། ཐུགས་རྗེ་གནང་རྒན་ལགས། དགེ་བཤེས་ལྷག་རྡོར་ལགས་དང་ཚེ་རིང་བསམ་གྲུབ་ལགས། རྒན་བསོད་ནམས་རྒྱལ་མཚན་ལགས་རྣམ་པ་གསུམ་ཐུགས་རྗེ་གནང་། ལགས་སོ། དེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་ལགས་སོ། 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 ཐུགས་རྗེ་གནང་། ཨ་ནི་ད་རིང་གཏམ་གླེང་གི་ལེ་ཚན་འདི་ད་ག་མཚམས་འཇོག་ཞུ་གི་ཡིན། ད་ལྟ་གོང་དུ་རྣམ་པ་ཚོས་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ལྷན་ཚོགས་ཐེངས་དྲུག་པའི་ཐོག་བོད་པའི་སློབ་ཕྲུག་ཚོར་ཤེས་ཡོན་སློབ་ཁྲིད་གནང་ཕྱོགས་དང་། ཤེས་ཡོན་དང་འབྲེལ་བའི་ལས་དོན་འཆར་འགོད་གནང་ཕྱོགས་ཀྱི་སྐོར་གནས་ཚུལ་ཞིབ་ཕྲ་སྙན་སྒྲོན་ཞུས་ཡོད། ཐེངས་འདིའི་ལེ་ཚན་གཙོ་སྐྱོང་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། རྣམ་པ་ཚོས་གཏམ་གླེང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།